ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་དེ་ཡིན་དུས་དང་པོ་ང་ཚོས་ཡོད་འདུག་ཟེར། ཀུན་སློང་དེ་བཅོས་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དུས་མྱུར་བ་ཉིད་དུ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ལས་ནི་ག་རེ་རེད། འོ་ད་ང་ཚོས་གི་དེ་གི་ལམ་རིམ་དེ་ཉན་བྱས། འོ་རང་ལམ་རིམ་ལ་ཐོས་པ་བྱས། ཐོས་པའི་དོན་དེ་བསམ། བསམ་པའི་དོན་དེ་ཨ་ནི་ག་རེ་དེ་བསྒོམས་ནས་ད་རང་གི་རྒྱུད་ལ་སྦྱར་ནས་རེད་བ། ག་ད་འོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཉམས་སུ་ལེན་ནས། རིང་པོ་མ་ལོན་པར་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ད་དེའི་ཆེད་དུ་ལས་ཨ་ནི་ག་རེ། ད་དེ་བྱང་ཆུབ་ལམ་གྱི་རིམ་པའི་གཞུང་དེ་ཉན་ནས་ཡོད། ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ད་གསན་དགོས་ཀྱི་དཔེ་དེ་འདྲ་གསན་དགོས་པ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཉིད་ལ་བྱ་བ་ཉན་གསུངས་ནས་རེད་བ། ད་ཐོག་མར་ཀུན་སློང་བཅོས་ཡ་དང་མཇུག་ཏུ་ཨ་ནི་ག་རེ་བསྔོ་བ་སྨོན་ལམ་བྱ་ཡ་དེ་དཔེ་གལ་ཆེན་པོ་གསུང་གི་ཡོད་རེད། འོ་ད་དེ་དང་མཐུན་པ་བྱས་ནས་ཚང་མ་ཀུན་སློང་ཡག་པོ་ཅིག་ཐོག་ནས་ཨ་ནི་གསན་བཏང་ནས་ཨ་ནི་དུ་གསན་དགོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཚང་མ་ལ་དེ་སུ་མཉམ་དུ་འཚམས་འདྲི་ཞུ་བ་དང་མཉམ་དུ་ལ་འོ་དུ་ཀུན་སློང་ཡག་པོ་བཅོས་རོགས་བྱེད་ཟེར་ལབ་ན་འོ་དེ། དེ་ཡིན་ནོ། འོ་ཡ། ད་དེ་ནས་ཁ་སང་། ད་ཁ་སང་ང་ཚོས་ཉི་མ་གཅིག་ཏུ་རྟེན་འབྲེལ་བྱེད་འགོ་བཙུགས་ནས། བྱང་ཆུབ་ལམ་གྱི་རིམ་པ་དེ་གི་ཨ་ནི་གི་བཤད་བྱ་རྩ་བའི་མདོ་ག་འདྲ་ཡིན་མིན་དང་། ད་དེ་ནས་བཤད་བྱ་རྩ་བའི་མདོ་དེ་གི་མ་ཨ་ནི་གི་བརྗོད་བྱ་ག་འདྲ་ཞིག་ཡིན་མིན། ཨ་ནི་དེའི་མ་གི་དགོངས་པ་འགྲེལ་སྟངས་དང་། ད་དེ་གི་བརྒྱུད་པ་དུ་མ་བྱུང་སྟངས། ཨ་ནི་ག་རེ་མཉམ་མེད་ཇོ་བོ་རྗེ་བར་དུ་རེད་བ། འོ་ད་དེ་སྙིང་དོན་ཙམ་ཞིག་ཞུས་བྱས། འོ་དེ་དང་མཉམ་དུ་ལས་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་གི་བརྗོད་བྱ་ཚོ་སྙིང་དོན་འདྲ་ཞིག་ཏུ་ཁ་སང་ངོ་སྤྲོད་ཞུས་བྱས་ན། འོ་ད་དུ་ཆགས་བསྡད་རེད། ད་དེ་རིང་ད་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་ནི་ག་རེ། དེ་གདམས་པ་བར་མ་ཆད་པ་ཨ་ནི་ག་རེ་མཉམ་མེད་ཇོ་བོ་རྗེ་བར་དུ་བརྒྱུད་བྱས། ད་མཉམ་མེད་ཇོ་བོ་རྗེ་ཨ་ནི་བོད་དུ་ཕེབས་ནས་ཨ་ནི་བྱང་ཆུབ་ལམ་སྒྲོན་རྩོམ་ནས། འོ་དུ་བྱས་ནས་ད་བྱང་ཆུབ་ལམ་སྒྲོན་དེ་དེ་དུས་ད་མཉམ་མེད་ཇོ་བོ་རྗེ་ཁོང་གིས་དེ་ལམ་སྒྲོན་དེ་ལྐོག་ཆོས་མ་གཏོགས་ཅིག་ཚོགས་ཡོངས་ལ་མ་དེ་འདྲ་ཞིག་གནང་བྱས་ནས་དཔེ་དུ་ཟེར། ད་ག་ལམ་རིམ་གི་ད་དེ་ཚོགས་ཡོངས་ལ་དེ་འདྲ་གནང་བྱས་ནས་དཔེ་ཡོངས་ག་ད་ཡོངས་ཁྱབ་འདྲ་ཞིག་པ་ཅིག་གནང་གི་ཡོད་ས་མ་རེད། འོ་ད་ཇོ་བོ་རྗེ་གིས་ཨ་ནི་ག་རེ་དེ་ལམ་སྒྲོན་དེ་ལྐོག་ཆོས་བྱས་ནས་ཨ་ནི་ག་ཡོངས་ཁྱབ་ལ་ཞེ་དྲག་མི་གནང་བྱས། ཨ་ནི་ཇོ་བོ་རྗེ་གིས་འབྲོམ་སྟོན་པ་ལ་དུ་གནང་རེད། དེ་འབྲོམ་སྟོན་པ་གིས་ཡ་ཨ་ནི་ཞུས་ནས་རེད་བ། ཁྱོད་ཀྱིས་ཨ་ནི་གཞན་པ་ཚོ་ལ་ཨ་ནི་སྔགས་ཀྱི་གདམས་པ་མང་པོ་གནང་གི་འདུག་ཨ་ནི་ང་ལ་དེ་ལམ་སྒྲོན་དེ་གནང་ནས་ག་རེ་ཡིན་ནམ་ཟེར་ཡ་དྲི་བ་ཞུ་དུས་ཙམ་པ་ལ་ཇོ་བོ་རྗེ་གིས་དེ་ངས་གིས་དེ་ལམ་སྒྲོན་དེ་ཁྱོད་རང་ལ་མ་གཏོགས་གཞན་ལ་གནང་ས་དང་ནི་རག་མ་སོང་གསུངས་ནས། འོ་དེ་ནི་ག་རེ་དེ་ལམ་སྒྲོན་གྱི་གདམས་པ་དེ་ཡོངས་སུ་རྫོགས་པ་དེ་ཨ་ནི་འབྲོམ་སྟོན་པ་ལ་གནང་བྱས། ད་འབྲོམ་སྟོན་པ་ཁོང་གིས་དེ་ནི་ག་རེ་དེ་ཚོགས་ཡོངས་ལ་མ་ཚོགས་ཤིག་མཛད་བྱས། ད་གང་ལྟར་ཕར་ཅིག་དེ་ལམ་རིམ་གྱི་འཆད་ཉན་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ད་གང་ལྟར་དུ་ད་དེ་བྱུང་བ་རེད། འབྲོམ་སྟོན་པ་དུ་མ་ད་ཚོགས་ཡོངས་དུ་མ་དུ་གསུངས་བྱས་ནས། དེ་ནས་བརྒྱུད་པ་རྣམ་པ་གསུམ་དུ་བྱུང་བ་རེད་ཟེར་བ། བཀའ་གདམས་གཞུང་པ་བ་དང་ནི་བཀའ་གདམས་ལམ་རིམ་པ་དང་བཀའ་གདམས་མན་ངག་པ་ཟེར་ནས། འོ་དུ་ད་བརྒྱུད་པ་རྣམ་པ་གསུམ་བྱས་ནས་རེད་བ། ད་འབྲོམ་སྟོན་པ་ནས་མར་བཟུང་སྟེ་ཨ་ནི་བཀའ་གདམས་གཞུང་པ་ཡི་བརྒྱུད་པ་གཅིག་བྱས། དེ་ནས་བཀའ་གདམས་ལམ་རིམ་པའི་བརྒྱུད་པ་དང་། དེ་ནས་བཀའ་གདམས་མན་ངག་པའི་བརྒྱུད་པ་ཟེར་ནས་འོ་དུ་གསུམ་དུ་བྱུང་བ་རེད། ད་དེ་ནས་ག་རེ་བཀའ་གདམས་གཞུང་པ་བ་ཟེར་བ་དང་། བཀའ་གདམས་གཞུང་པ་བ་དང་བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་གསུམ་ནང་ད་དང་པོ་བཀའ་གདམས་གཞུང་པ་བ་ཟེར་དེ་ག་འདྲས་ཅིག་ལ་ཞུ་གི་ཡོད་ཟེར་ན། འོ་བཀའ་གདམས་གཞུང་དྲུག་གི་རེད་བ། བཀའ་གདམས་གཞུང་དྲུག་གི་དོན་དེ་ཨ་ནི་ལམ་སྒྲོན་གྱི་གདམས་པ་དང་སྦྱར་བྱས། འོ་སྦྱར་ཏེ་ཨ་ནི་ག་རེ་ཉམས་སུ་ལེན་གྱི་འཆད་ཉན་མཛད་དེ་མཁན། འོ་ད་དེ་ལ་ནི་བཀའ་གདམས་གཞུང་པ་བ་ཟེར་ལབ་ཡོད་རེད། ད་བཀའ་གདམས་གཞུང་དྲུག་ཟེར་བ་དེ་བྱང་ས་དང་མདོ་སྡེ་རྒྱན་གཉིས། དེ་གཉིས་ལ་ས་རྒྱན་གཉིས་ཟེར། ས་ཟེར་དེ་བྱང་ས་བྱས། རྒྱན་ཟེར་དེ་མདོ་སྡེ་རྒྱན། བྱང་ས་དང་མདོ་སྡེ་རྒྱན་གཉིས། ད་ག་ད་ས་རྒྱན་གཉིས་པོ་དེ་སྤྱོད་པའི་ཚོམས། ལྟ་བ་དང་སྤྱོད་པ་གཉིས་ཡོད་རེད་བ། དེ་གཉིས་ཀྱི་ནང་ནས་སྤྱོད་པའི་ཚོམས་བྱས། བསླབ་བཏུས་དང་སྤྱོད་འཇུག་འོ་དེ་གཉིས་ལ་བསླབ་སྤྱོད་གཉིས་ལ་ཨ་ནི་ག་རེ་ལྟ་བའི་ཚོམས་བྱས། ཤེས་རབ་སོ་བཞི་པ་དང་ཚོམས་གཉིས་པོ་དེ་དད་པའི་ཚོམས་ཟེར་ལ་ནང་ནས་བཀའ་གདམས་གཞུང་དྲུག་ཟེར་བ་ད་དེ་རེད། དེ་ཡིན་དུས་བཀའ་གདམས་གཞུང་དྲུག་གི་དོན་ཨ་ནི་ལམ་སྒྲོན་གྱི་གདམས་པ་དང་སྦྱར་ནས་ཨ་ནི་ག་རེ་ཉམས་སུ་ལེན་གྱི་འཆད་ཉན་མཛད་པ་དེ་ལ་བཀའ་གདམས་གཞུང་པ་ཟེར་ལ་ནང་འོ་དུ་སུ་ཞུ་གི་ཡོད་རེད། ད་དེ་ནས་བཀའ་གདམས་ལམ་རིམ་པ་ཟེར་ཡ་དེ། དཔལ་ལྡན་དགོན་པ་བ། རོ། དཔལ་ལྡན་དགོན་པ་བ་ཁོང་གི་མཚན་དེ་ལ་མཛེ་དབང་ཕྱུག་རྒྱལ་མཚན་ཞུ་གི་འདུག་འོ་ད་ཁོང་ནས་མར་བརྒྱུད་ནས་ད་ བཀའ་གདམས་ལམ་རིམ་པ་ཟེར་ཡ་དེ་ད་བཀའ་གདམས་ལམ་མཆོག་དང་ལམ་རིམ་དང་བསྟན་རིམ་ཟེར་བ་དང་ཨ་ནི་འབྲས་བུ་སྔོན་པོ་ཧོ་ད་དེ་འདྲའི་གི་དོན་དུ་སོང་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཧ་རོ་ལམ་སྒྲོན་གྱི་གདམས་པ་དང་སྦྱར་ནས་ཨ་ནི་ཉམས་སུ་ལེན་གྱི་འཆད་ཉན་མཛད་དེ་གི་འོ་ད་དེ་ལ་ཨ་ནི་བཀའ་གདམས་ལམ་རིམ་པ་ཟེར་ལ་ནི་འོ་ད་དུ་ཞུ་གི་ཡོད་རེད། འོ་ད་དེ་ནས་ག་རེ་བཀའ་གདམས་མན་ངག་པ་ཟེར་ན་རོ། ཨ་ནི་མན་ངག་པ་ཟེར་ན་དེ་ཨ་ནི་ག་རེ་གཞུང་ལུགས་མང་པོ། ཨ་ནི་ག་རེ་གསན་སྦྱང་རྒྱ་ཆེར་མི་མཛད་མཁན་རོ། གཞུང་ལུགས་མང་པོ་དེ་ནས་ཨ་ནི་ག་རེ་དེ་གསན་བསམ་སློབ་གཉེར་ད་ང་ད་རྒྱ་ཆེན་པོ་མཛད་མི་ཐུབ་མཁན་རྒྱ་ཆེར་མི་མཛད་མཁན་གྱི་ད་བླ་མའི་མན་ངག་དང་ཨ་ནི་ལམ་སྒྲོན་གྱི་གདམས་པ་སྦྱར། འོ་ད་དེ་འདྲས་སྦྱར་ནས་ཨ་ནི་གཙོ་བོ་ཉམས་སུ་ལེན་གྱི་ཨ་ནི་འཆད་ཉན་མཛད་བསྡད་མཁན་འོ་ད་དེ་འདྲས་ཀྱི་བརྒྱུད་པ་དེ་ལས། ཨ་ནི་བཀའ་གདམས་མན་ངག་པ་ཟེར་ལ་ན་འོ་ད་བཀའ་གདམས་མན་ངག་པ་གི་བརྒྱུད་པ་དེ་འབྲོམ་སྟོན་པ་ནས་མར་སོང་སྟེ། ག་རེ་སྤྱན་སྔ་བ་ཚུལ་ཁྲིམས་འབར་བ་ཟེར་འོ་ད་དུས་སུ་ཁོ་རང་སོ་མ་བརྒྱུད་པ་དེ་རེད་འདུག་འོ་ད་དུས་སུ་བྱུང་རེད། ཨ་ཡ། ད་དེ་ནས་དེ་འདྲའི་བཀའ་གདམས་ཀྱི་རོ་བཀའ་གདམས་གཞུང་པ་བ་དང་བཀའ་གདམས་ལམ་རིམ་པ་བཀའ་གདམས་མན་ངག་པ་གསུམ་ཀ་གི་བརྒྱུད་པ་དེ་ཨ་ནི་ག་རེ་རྗེ་རིན་པོ་ཆེ་གིས་ད་གང་ལྟར་དུས་སུ་རྗེ་རིན་པོ་ཆེ་བར་དུ་མར་བརྒྱུད་བྱས་ད་རྗེ་རིན་པོ་ཆེ་ཁོང་གིས་བཀའ་གདམས་གཞུང་པ་ཡི་བརྒྱུད་པ་དེ་གསན་ས་དེ་ཨ་ནི་ག་རེ་ཤ་ར་བ། ཨོ་ཤ་ར་བ། ཨོ་ཤ་ར་བ་སྐུ་མདུན་ནས་གསན་ཡོད་རེད། རོ་བཀའ་གདམས་གཞུང་པ་ཡི་བརྒྱུད་པ་དེ་ཤ་ར་བ་དང་མཚོ་སྣ་བ་གཉིས་ཀྱི་ལམ་རིམ། ལམ་རིམ་གཉིས་པོ་དེ་ཨ་ནི་ག་རེ་འོ་ད་བྲག་ཕུག་མཁན་ཆེན་ཆོས་མཆེད་བཟང་པོ་རོ། འོ་ཆོས་མཆེད་བཟང་པོ་ལ་མར་གསན་བྱས་བཀའ་གདམས་གཞུང་པ་ཡི་བརྒྱུད་པ་དེ་རྗེ་རིན་པོ་ཆེ་གིས་ད་བཀའ་གདམས་གཞུང་པ་ཡི་བརྒྱུད་པ་མར་གསན་ས་དེ། འོ། ཆོས་མཆེད་བཟང་པོ་ལ་མར་གསན་པ་རེད། བཀའ་གདམས་ལམ་རིམ་པའི་བརྒྱུད་པ་དེ་ཨ་ནི་ག་ལྷོ་བྲག་གྲུབ་ཆེན། འོ་ལྷོ་བྲག་གྲུབ་ཆེན་ལ་མར་གསན་པ་རེད། བཀའ་གདམས་མན་ངག་པའི་བརྒྱུད་པ་དེ་ཨ་ནི་ག་རེ། ལྷོ་བྲག་གྲུབ་ཆེན་ལ་དུ་གསན་བྱས། འོ་ད་བཀའ་གདམས་གཞུང་པ་བ་དང་བཀའ་གདམས་ལམ་རིམ་པ་དང་བཀའ་གདམས་མན་ངག་པ་གསུམ་ཀ་གི་ཨ་ནི་ག་རེ་ད་བཀའ་གདམས་པ་གི་བརྒྱུད་པ་དེ་རྗེ་རིན་པོ་ཆེ་ཁོང་ལ་ཨ་ནི་དུ་སུ་རོ་གདམས་པ་གསུམ་ཀ་གི་བརྒྱུད་པ་ལྔ་དུ་སུ་བ་ཆགས་བསྡད་རེད། འོ་ད་རྗེ་རིན་པོ་ཆེ་བར་དུ་ལ་ད་དུ་སུ་བརྒྱུད་པ་དུ་ཆ་ཚང་དུ་བྱུང་ནས་ད་རྗེ་རིན་པོ་ཆེ་གིས་ཨ་ནི་དེ་བྱང་ཆུབ་ལམ་རིམ་ཆེན་པོ་དེ་ཨ་ནི་ག་རེ་ལུང་དང་རིགས་པ། འོ་དེ་རྒྱས་པ་ཞིག་ནས་ཨ་ནི་ག་བྱང་ཆུབ་ལམ་རིམ་ཆེན་པོ་དང་དེ་ནས་ད་ལུང་རིགས་དེ་དང་ཨ་ནི་དགག་བཞག་གི་སྤྲོས་པ་ཚུ་ཕར་དོར་ནས་ཨ་ནི་ལམ་རིམ་འབྲིང་པོ། ཨ་ནི་ལམ་རིམ་གྱི་ཉམས་རྟོགས་རྒྱུད་ལ་ཨ་ནི་ག་རེ་འོ་དེ་བཤད་པའི་རྗེས་ལ་ཨ་ནི་ག་རེ་གི་ལམ་རིམ་ཉམས་མགུར་ཟེར་ནས་འོ་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་འབྲིང་ཆུང་གསུམ་ཟེར་ལབ་གི་རེད། ཨ་ནི་ལམ་རིམ་ཆེ་བ་དང་འབྲིང་པོ་ལམ་རིམ་ཉམས་མགུར་ཟེར་ལབ་ནས་འོ་ད་དུ་མཛད་བྱས་ན་དུ་གསུངས་ཡོད་རེད། འོ་ད་དུ་བྱས་ན་ད། རོ་ད་བྱང་ཆུབ་ལམ་གྱི་རིམ་པ་གི་ད་གང་ལྟར་བཤད་བྱ་རྩ་བའི་མདོ་ཟེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་ཤེར་ཕྱིན་མདོ་བྱས། ད་བཤད་བྱ་རྩ་བའི་གཞུང་ཟེར་ན་ཨ་ནི་ག་ལམ་སྒྲོན་ཟེར་ལབ་ན་རེད་བ། འོ་ད་དུ་བྱས་ནས་ད་གང་ལྟར་དུ་ཟེར་ད་ཡང་དག་པར་རྫོགས་པའི་སངས་རྒྱས་ནས་གསུངས་ཏེ་ད་གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བར་དུ་ལས་ཨ་ནི་ག་དུ་ཟེར་ཏེ་ལམ་རིམ་གྱི་ད་གང་ལྟར་གདམས་པ་དང་གདམས་པའི་བརྒྱུད་པ་དེ་བར་མ་ཆད་པ་བྱུང་ནས་ཨ་ནི་དུ་བྱུང་དེ་རེད། འོ་ད་དེ་བར་དུ་ལ་དེ་འདྲ་གི་ད་གང་ལྟར་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བར་དུ་ལས་ཨ་ནི་གདམས་པ་དུ་བརྒྱུད་ཚུལ་དེ་ད་གང་ལྟར་སྙིང་བསྡུས་ཙམ་ཞིག་དུ་ངོ་སྤྲོད་དུ་ཡིན། འོ་ཡ་ད་དེ་བྱས་ནས་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་འབྲིང་ཆུང་གསུམ་གྱིས་མཚོན་པའི་ད་དེ་ག་ལ་ཨ་ནི་ག་ལམ་རིམ་ལེགས་གསོའི་སྙིང་པོ་དང་ཨ་ནི་ག་ལམ་རིམ་གསེར་ཞུན་མ་བདེ་ལམ་མྱུར་ལམ་འཇམ་དཔལ་ཞལ་ལུང་འོ་ལམ་རིམ་བདུད་རྩི་སྙིང་པོ་ཟེར་འོ་དེ་དྲུག་ཏུ་ཡང་བརྗོད་པའི་ཨ་ནི་ལམ་རིམ་ཁྲིད་ཆེན་འོ་ད་དེ་རོ། འོ་དེ་དྲུག་ཏུ་ཡང་བརྗོད་པ་དེ་ད་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ན་ནི་ལམ་རིམ་ཁྲིད་ཆེན་བརྒྱད་ཟེར་བ། ལམ་རིམ་ཁྲིད་ཆེན་བརྒྱད་དེ་ལ་ལམ་གང་ལྟར་ལེགས་གསོའི་སྙིང་པོ། ལམ་རིམ་གསེར་ཞུན་མ། བདེ་ལམ། མྱུར་ལམ། འཇམ་དཔལ་ཞལ་ལུང་ཟེར་ལབ་ནི་རོ། འོ་ད་དེ་རྗེས་ལ་ནི་ག་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ལབ་ནི། འོ་ད་དེ་ལམ་རིམ་ཁྲིད་ཆེན་བརྒྱད་དེ་ཁ་སང་རོབ་ཙམ་ཞིག་ངོ་སྤྲོད་ཞུས་ཡིན་ཟེར་རོ། འོ་ད་དེ་ཞུས་པའི་ནང་ནས་ད་ད་ལྟ་ང་ཚོས་འདི་ནས་མར་ཅིག་འགོ་བཙུགས་ཡ་དེ་ཨ་ནི་ག་ལམ་རིམ་བདེ་ལམ་གྱི་ཐོག་ནས་ཨ་ནི་ག་དུས་སུ་མར་ཅིག་འགོ་ར་ཞིག་བཙུགས་བྱས་དེ་མར་ཅིག་ཞུས་བྱུང་ན། ཁོ་ལམ་རིམ་བདེ་ལམ་དེ་མང་པོ་ཞེ་དྲག་མེད་པ་བྱས་ཨ་ནི་ག་རེ་འོ་ད་རྒྱུད་སྡེ་ཚང་པོ་གི་སྔོན་ལས་དང་པོ་ཡི་གནས་སྐབས་སུ་ཨ་ནི་ག་རེ་ལམ་རིམ་བདེ་ལམ་དེ་གཅིག་གི་ཐོག་ནས་ཨ་ནི་ལམ་རིམ་ས་བཅད་ཀྱི་གཞི་བཞག་གི་ཐོག་ནས་ཨ་ནི་དོན་དག་ཚོ་སྙིང་དོན་སྙིང་དོན་ཅིག་ངོ་སྤྲོད་ཞུས་པ་ཡིན་ན་དེ་ཚོ་ཕན་ཐོགས་ཆེ་མི་ཡོང་བ་ཡང་བསམ་བསམ་ཅིག་བྱུང་ཟེར་རོ། འོ་ཡ། ད་དེ་ནས་ལམ་རིམ་བདེ་ལམ་གྱི་དང་པོ་ས་བཅད་དེ་ག་ན་ད། ཀྱི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་འགོ་བཙུགས་ཡོད་རེད། ད་སྤྱིར་བཏང་ལམ་རིམ་ཆེན་མོ་གི་ད་གང་ལྟར་རྩ་བའི་ས་བཅད་བྱས་ན་རྩ་བའི་ས་བཅད་དེ་བཞི་ཆགས་ཡོད་རེད། རྩ་བའི་ས་བཅད་བཞི། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཨ་ནི་གི་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ན། འོ་ད་འདུག་སེ་ད་ལམ་རིམ་ཆེན་པོ་གི་རྩ་བའི་ས་བཅད་བཞི་ཡི་ནང་ནས་ད་ན་བདེ་ལམ་ནང་ལོགས་བྱས་པ་ཡིན་ན་ད་ག་ནང་བདེ་ལམ་འགོ་བཙུགས་ཡ་དེ། ཨ་ནི་ག་རེ་འོ་བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེ་ནས་འགོ་ཚུགས་ཀྱི་ཡོད་རེད་དེ། ཡིན་ནའང་གོ་དེ་ལམ་རིམ་གྱི་ད་གང་ལྟར་གྱི་འཆད་ཉན་བྱེད་མཁན་དང་ལམ་རིམ་སློབ་སྦྱོང་སྦྱངས་ཡོད་སྐབས་ལས་སྔོན་ལས་ས་བཅད་དང་པོ་གསུམ་དེ་ད་གང་ལྟར་རྗེ་རིན་པོ་ཆེ་གི་ད་རྩ་བའི་ས་བཅད་བཞི་ཡིན་ན་དང་པོ་གསུམ་པོ་དེ་རོབ་ཙམ་ངོ་སྤྲོད་བྱེད་དགོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་རིང་བྱས་ཙང་འོ་ད་དེ་སོང་ཐོག་ལས་རེད་བ། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དང་། དེ་ནས་ག་རེ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ་དང་། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱེད་པའི་ཚུལ་དེ་ནི། གང་ལྟར་རོབ་ཙམ་སྙིང་དོན་འདྲ་ཅིག་འོ་ད་དེ་འདྲ་ཅིག་ངོ་སྤྲོད་ཞུས་ན་བསམ་སོང་། འོ་ཡ་ད་དེ་ནས་ཆེ་བ་བཞི་ནི་ད། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ན་ད་གང་ལྟར་བྱང་ཆུབ་ལམ་གྱི་རིམ་པ་ད་སོ་སོ་གང་ཉམས་སུ་བླང་བྱེད་ཀྱི་ཆོས་བྱང་ཆུབ་ལམ་གྱི་རིམ་པ་དེ་ཁུངས་བཙུན་པ་ཅིག་ཨ་ནི་ག་རེ་ཧ་གོ་ཡག་གི་དོན་དག་ལས་ཨ་ནི་མཛད་པ་པོའི་ཆེ་བ་དེ་ཤེས་དགོས་ཡོད་རེད། དེ་ཡིན་དུས་ད་མཛད་པ་པོའི་ཆེ་བ་དེ་ད་དངོས་གནས་བྱས་ན་ད་གང་ལྟར་གྱི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་ད་དེ་ནི་ག་རེ། ད་རང་གི་རྩ་བའི་བླ་མའི་བར་དུ་ལས་ཨ་ནི་ག་རེ་འདུག་སེ་ད་གང་ལྟར་ལོ་རྒྱུས་རྣམ་ཐར་ལོ་རྒྱུས་དེ་བཤད་དགོས་ཡོད་རེད་ཟེར་ན། དེ་ཡིན་དུས་ད་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་རང་གི་རྩ་བའི་བླ་མའི་བར་གྱི་རྣམ་ཐར་ལོ་རྒྱུས་དེ་ད་ཕལ་ཆེར་ང་ཚོ་ན་ཅིག་བཤད་ཡ་དེ་དཀའ་ལས་ཁག་པོ་རེད། ད་དེ་ཚོ་བཤད་པ་ཡིན་ན་ཡང་ཁོ་ད་དེ་མང་པོ་ཞེ་པོ་ཅིག་བཤད་ན་བཤད་ཐུབ་ས་ཡོད་མ་རེད། ཁོ་ད་དེ་སོང་ཡང་ཅིག་ཁྱོད་རྣམ་ཚོ་གིས་ཡང་ཅིག་ཐུགས་སྣང་གནང་གི་ཡིན་ན། འོ་ད་དེ་གི་ཨ་ནི་ག་རེ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཟེར་ནས་ཡང་ཁོ་དེ་ཁོ་རང་དཔེ་ཅིག་ལོགས་སུ་ཅིག་གང་ལྟར་ཡོད་རེད་ཟེར། འོ་ད་དེ་གཟིགས་དགོས་རེད་ཟེར། དེ་གཟིགས་དུས་དེ་ནང་ལོགས་ཨ་ནི་ག་རེ་ཅིག་ལམ་རིམ་གྱི་འོ་ད་བརྒྱུད་པ་ད་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་འོ་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བར་དུ་ལ་ཨ་ནི་ག་བརྒྱུད་པ་ཚོ་གང་ག་དེ་ནས་གསལ་ཞིང་གསལ་བ་ཡོད་རེད། འོ་ད་དེ་སོང་གི་རྣམ་ཐར་ལོ་རྒྱུས་ཞུ་དགོས་ཡོད་རེད་དེ། ཡིན་ན་ད་དེ་འདྲ་གི་རྣམ་ཐར་ལོ་རྒྱུས་རྒྱས་པ་ང་ལ་བཤད་ཡོད་མ་རེད་ཟེར་བ། འོ་ད་དེ་ཁ་སང་དུ་ད་གང་ལྟར་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་ནས་ད་དེ་རིང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བར་དུ་ལ་ད་གང་ལྟར་གདམས་པ་ཐུགས་བར་མ་ཆད་པ་བརྒྱུད་པ་ཡོང་སྟངས་དེ་གི་ཐོག་ནས་ཨ་ནི་ག་རེ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་མཚོན་ན་དེ་འོ་ད་དེ་ཙམ་གྱིས་འགྲེལ་བ་ཞིག་ཡིན། འོ་ཡ་ད་དེ་ནས་གཉིས་པ་ས་བཅད་གཉིས་པ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལ་ན། འོ་ད་ཆོས་ཀྱི་ཆེ་བ་ད་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་དེ་གི་ཆེ་བ་དེ་བཤད་དགོས་ཡོད་རེད། འོ་ད་བྱང་ཆུབ་ལམ་གྱི་རིམ་པ་དེ་གི་ཆོས་བྱང་ཆུབ་ལམ་གྱི་རིམ་པ་ཆོས་ཁོ་རང་གི་ཆེ་བ་དེ་ལ་ཨ་ནི་ག་རེ། འོ་བཤད་དུས་ག་དེ་ཨ་ནི་གདམས་ངག་ལ་གུས་པ་བྱེད་ཡ་ཆེད་དུ་རོ། ད་བྱང་ཆུབ་ལམ་གྱི་རིམ་པ་ད་རང་གི་ཐོས་བསམ་གང་བྱེད་རྒྱུ་གི་ཨ་ནི་ག་བྱང་ཆུབ་ལམ་གྱི་རིམ་པ་དེ་ལ་གུས་པ་བྱེད་ཡ་ཆེད་དུ་ལ་ཨ་ནི་ག་རེ་ཆོས་ཀྱི་ཆེ་བ་དེ་བཤད་དགོས་ཡོད་རེད། དེ་ནི་ད་བྱང་ཆུབ་ལམ་གྱི་རིམ་པ་དེ་ལ་ནམ་རྒྱུན་ཨ་ནི་ག་རེ་འོ་ལམ་གྱི་རིམ་པ་དེ་གི་ཨ་ནི་ག་ཆེ་བ་བཤད་ཡོང་དུས། ཨ་ནི་ག་ཁྱད་ཆོས་གསུམ་དང་ཆེ་བ་བཞི་ཡི་སྒོ་ནས་ཨ་ནི་གསུང་རབ་གཞན་ལས་ཁྱད་པར་དུ་འཕགས་པ་འོ་ད་དུ་གསུངས་ཡོད་རེད། ཁྱད་ཆོས་གསུམ་ཟེར་དུས་ཙམ་པ་ལ་བརྗོད་བྱ་ཡོངས་སུ་རྫོགས་པ། ལག་ཏུ་བླང་བདེ་བ། ཨ་ནི་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཟེར་ལ་ན་འོ་ད་ཁྱད་ཆོས་ཆེན་པོ་གསུམ་ཟེར་ན་འོ་ད་དུ་གསུངས་ཡོད་རེད། འོ་ད་ཁྱད་ཆོས་གསུམ་ནང་དང་པོ་བརྗོད་བྱ་ཡོངས་སུ་རྫོགས་པ་ཟེར། ད་བརྗོད་བྱ་ཡོངས་སུ་རྫོགས་སྟངས་ག་རེ་རེད་ཟེར་ན། ད་ལམ་བྱང་ཆུབ་ལམ་རིམ་དུ་ནང་ལོགས་མདོ་དང་སྔགས་མདོ་སྔགས་གཉིས་ཀའི་གི་གནད་རེད་བ། མདོ་སྔགས་གཉིས་ཀའི་གི་གནད་ཚུར་བསྡུས་ནས་ཨ་ནི་ག་རེ་སྟོན་གི་ཡོད་རེད་ཟེར། དེ་འདྲ་སྟོན་གི་ཡོད་པ་སོང་ཙང་ཨ་ནི་བརྗོད་བྱ་ཡོངས་སུ་རྫོགས་པ། གཉིས་ཀའི་གི་བརྗོད་བྱ་མ་ཚང་མེད་པ་འདི་ནང་ཚུར་བསྡུས་ནས་སྟོན་གི་ཡོད་པ་སོང་ཙང་ཨ་ནི་བརྗོད་བྱ་ཡོངས་སུ་རྫོགས་པ་ཟེར་ལ་ནི། འོ་ད་ཁྱད་ཆོས་གསུམ་ནང་དང་པོ་བརྗོད་བྱ་ཡོངས་སུ་རྫོགས་པ་ཟེར་གྱི་གོ་དོན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་གཉིས་པ། ཁྱད་ཆོས་གཉིས་པ། ལག་ཏུ་བླང་བདེ་བའི་ཁྱད་པར་ཟེར། བླང་བདེ་བའི་ཁྱད་ཆོས་དང་ལྡན་པ་ག་འདྲ་ཆགས་ཡོད་རེད་ཟེར་ན། གང་ལྟར་བྱང་ཆུབ་ལམ་གྱི་རིམ་པ་འདི་གི་སེམས་འདུལ་ཡག་གི་ད་རང་གི་རེད་བ། རང་གི་སེམས་འདུལ་བའི་རིམ་པ་འདི་གཙོ་བོ་བྱས་ནས་གསུང་གི་ཡོད་པ་སོང་ཙང་འོ་ད་དེ་འདྲ་གི་ཆ་ནས་ཨ་ནི་ལག་ཏུ་བླང་བདེ་བའི་ཁྱད་ཆོས་དང་ལྡན་པ་ཆགས་ཀྱི་ཡོད་རེད། འོ་ཡ། ད་ནི་ག་རེ། ལུགས་གཞན་ལས་ཁྱད་པར་དུ་འཕགས་པའི་ཨ་ནི་ག་རེ། ལུགས་གཞན་ལས་ཁྱད་པར་དུ་འཕགས་པའི་ཁྱད་ཆོས་དང་ལྡན་པ་ཆགས་ཀྱི་ཡོད་རེད། ད་ཆགས་སྟངས་ག་རེ་ཟེར་ན། ཨ་ནི་ག་ཤིང་རྟ་ཆེན་པོ་གཉིས་ཀྱི་རེད་བ། ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀ་གི་གདམས་པས་བརྒྱན་པའི་གསུང་རབ་ཡིན་པ་སོང་ཙང་ཨ་ནི་ག་རེ་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཟེར་ལ་ན་རེད་བ། ཤིང་རྟ་ཆེན་པོ་ལུགས་ལ་མཁས་པ་ད་ཤིང་རྟ་ཆེན་པོ་མགོན་པོ་གཉིས་ཀ་གི་ལུགས་ལ་མཁས་བསྡད་མཁན་བླ་མ་གཉིས་ཟེར་བ། བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ་སོང་ཙང་ཨ་ནི་ག་རེ་འོ་ད་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཟེར་ལ་ན། ད་གང་ལ་ཤིང་རྟ་ཆེན་པོ་ཐོགས་མེད་ཀྱི་ལུགས་ལ་མཁས་པའི་ཨ་ནི་ག་བླ་མ་གསེར་གླིང་པ་གི་ཨ་ནི་ག་རེ་མན་ངག་འོ་ད་གང་ལ་མན་ངག་རྒྱུ་འབྲས་བདུན་མ་དང་བདག་གཞན་མཉམ་བརྗེ་ཡི་ཨ་ནི་ག་བྱང་ཆུབ་སེམས་སྦྱོང་གི་གདམས་པས་བརྒྱན་པ་སོང་ཙང་ཨ་ནི་ཐེག་པ་དམན་པའི་ལུགས་ལས་ཁྱད་པར་དུ་འཕགས་པ་དང་། དེ་ག་ནང་བཞིན་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་ བླ་མ་ཁུ་བྱུག་གི་བླ་མ་ཁུ་བྱུག་ཆུང་བ་གི་གདམས་པ་གི་ཨ་ནི་ག་རེ། ཆོས་ཐམས་ཅད་རང་བཞིན་གྱིས་མེད་ཀྱང་མིང་རྐྱང་བཏགས་ཡོད་ཙམ་ལ་ཨ་ནི་བྱ་བྱེད་ཐམས་ཅད་འཐད་པའི་ཨ་ནི་གྲུབ་མཐའི་ཡང་རྩེ། དབུ་མ་ཐལ་འགྱུར་བའི་ལྟ་བས་བརྒྱན་པ་སོང་ཙང་ཨ་ནི་ག་རེ་རང་རྒྱུད་པ་མན་ཆད་ཀྱི་ལུགས་ལས་ཁྱད་པར་དུ་འཕགས་པ་ཟེར་ལབ་ནོ། དེ་བྱེད་དུས། གང་ལྟར་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀ་གི་གདམས་པས་བརྒྱན་པ་སོང་ཙང་ཨ་ནི་ག་རེ། འོ་ཡ་ལུགས་གཞན་ལས་ཨ་ནི་ཁྱད་པར་དུ་འཕགས་པ་ཟེར་ལབ་ནོ། ད་ལུགས་གཞན་ལས་ཁྱད་པར་དུ་འཕགས་ཚུལ་ཨ་ད་དུ་གསུངས་ཡོད་རེད། འོ་ད་དེ་ནི་ག་རེ། ཁྱད་ཆོས་ཆེན་པོ་ཁྱད་ཆོས་གསུམ་དང་ཆེ་བ་བཞི་ཟེར། ད་ཆེ་བ་བཞི། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་མོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ལབ་ནོ། ད་གང་ལྟར་ཁྱད་ཆོས་གསུམ་དང་ཆེ་བ་བཞི་ཟེར་ལབ་ད་ཆེ་བ་བཞི་དེ་ཆགས་ཡོད་རེད། ད་ནི་ག་རེ་དང་པོ་ཨ་ནི་ག་རེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ལ་དེ་བསམ་པ་ལས། རེད་བ། ད་གང་ལྟར་བྱང་ཆུབ་ལམ་རིམ་འདི་ལ་བརྟེན་ནས་ཨ་ནི་ག་རེ་འོ་ད་ཀྱི་མདོ་སྔགས་ཀྱི་ད་གང་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ལ་སོགས་པའི་ཨ་ནི་མདོ་དང་སྔགས་ཀྱི་ཆོས་ག་འདྲས་ཀྱི་གསུངས་པ་ཡིན་ན་དེ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཨ་ནི་ག་རེ་འོ་ད་ཀྱི་ཆེ་བ་མ་གཏོགས་ཀྱི་ཨ་ནི་ག་རེ་འོ་ཀྱི་ཕ་ཀྱི་གསུང་འགའ་ཤས་ཚུར་ཉམས་སུ་བླངས་དང་འགའ་ཤས་པ་དོར་བྱ་སོགས་ན་དེ་ནི་ཆོས་ནི་མ་ཡིན་པ། ཨ་ནི་ག་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཨ་ནི་ག་གང་ལྟར་ཚང་མ་ཨ་ནི་ག་རེ་འོ་དེ་སུ་འགལ་མེད་པ། འོ་ད་ཁོང་དུ་ཆུད་པ། འོ་ད་ག་ལམ་རིམ་ལ་བརྟེན་ནས་དེ་འདྲ་ཁོང་དུ་ཆུད་པ་ཁོང་དུ་ཆུད་ཀྱི་ཡོད་པ་སོང་ཙང་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ལབ་ན་འོ་ད་དུ་གསུང་གི་ཡོད་རེད། འོ་བྱས་ན་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ལ་རེད་བ། གང་ལྟར་ཀྱང་། གང་ཟག་གཅིག་འཚང་རྒྱ་ཡོད་རེད་བ། ད་གང་ལ་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་གསུངས་པ་དེ་ཐམས་ཅད་ཨ་ནི་ག་རེ་གང་ཟག་གཅིག་ཨ་ནི་འཚང་རྒྱ་བ་ལ་ཨ་ནི་ག་རེ། འགལ་མེད་པ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་གོ་བ་དེ་ཨ་ནི་ག་རེ་འོ་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཚད་ཟེར་ན་འོ་ད་དུ་གསུངས་ཡོད་རེད། སྤྱིར་བཏང་བྱས་ན་ཨ་ནི་ག་ཐེག་པ་ཆེ་ཆུང་དང་འདུལ་བ་དང་སྔགས་ཚོ་ནང་ལོགས་ཨ་ནི་ག་སྒྲ་ཟིན་ལ་འགལ་ལྟ་བུ་ཅིག་ཨ་ནི་ག་དེ་འདྲ་གནང་གི་ཡོད་རེད། དེ་ཡིན་ན་ཡང་དོན་དུ་གང་ཟག་གཅིག་འཚང་རྒྱ་བའི་ཨ་ནི་ག་རེ་འོ་ཡ། འགའ་ཤས་ཨ་ནི་གཙོ་བོ་དང་འགའ་ཤས་དེའི་ཡན་ལག་འོ་ད་དེ་འདྲ་མ་གཏོགས་ཀྱི་ཨ་ནི་ག་རེ་འོ་ཡ་ད་གང་ཟག་གཅིག་འཚང་རྒྱ་བའི་ཨ་ནི་ག་རེ་འོ། དེ་འཚང་རྒྱ་བའི་ཉམས་ལེན་དུ་ཨ་ནི་ཁོ་དེ་རྐྱང་རྐྱང་མ་གཏོགས་ཀྱི་རེད་བ། ད་མདོ་དང་སྔགས་ཨ་ནི་ཐེག་པ་ཆེ་ཆུང་གི་སྡེ་སྣོད་ག་འདྲ་ཅིག་མ་ན་དེ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཨ་ནི་ག་རེ་འོ་ད་ཆ་རྐྱེན་དུ་ཁོ་དེ་མ་གཏོགས་ཀྱི་མི་མཁོ་བ་ཅི་ཡང་མེད་པ་གང་ལྟར་གང་ཟག་གཅིག་འཚང་རྒྱ་བའི་ཨ་ནི་ག་རེ་འོ། ཉམས་ལེན་དུ་གོ་ཐུབ་པ་བྱུང་སོང་ན་ཨ་ནི་ག་རེ་འོ་ད་དེ་ག་རེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ན་འོ་ད་ཚུར་གསུང་གི་ཡོད་རེད། དཔེར་ན་རེད་བ། ད་རེད་བ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དེ་གི་དཔེ་འདྲ་བཞག་སོང་ན་རེད་བ། དཔེར་ན་ཨ་ནི་ག་རེ། ཚ་བ་ན་བསྡད་མཁན་གྱི་རེད་བ། གང་ལྟར་ཚ་བའི་ནད་ཕོག་བསྡད་མཁན་གྱི་ཨ་ནི་ག་རེ་འོ་ཚ་བའི་ནད་དྲག་པོ་ཐེབས་བསྡད་མཁན་གྱི་ཨ་ནི་ག་རེ་ནད་པ་གཅིག་ལ་སྨན་པ་གིས་དང་པོ་ཨ་ནི་ཁྱོད་རང་གི་ཤ་དང་ཆང་ལ་སོགས་པ་འོ་ད་དེ་འདྲ་གི་ཚ་བ་ལ་གནོད་ཡག་གི་རིགས་དེ་ཚོ་ཟ་རྒྱུ་ཡོད་མ་རེད་ཟེར་ན་དེ་ཚོ་སྤང་དགོས་ཀྱི་རེད་ཟེར་ན། དེ་ཚོ་མ་སྤངས་ན་ཁྱོད་སྲོག་ལ་ཉེན་ཁ་ཡོད་རེད་ཟེར་ལ་དུ་ཟེར་ལབ་པ་བྱས། ད་དེའི་རྗེས་སུ་ལ་ཨ་ནི་ཁོ་རང་ཚ་བ་ནད་པ་དེ་ལ་ཚ་བའི་སྨན་སྤྲད་ནས་ཨ་ནི་ཚ་བ་དེ་མར་ཏོག་ཙམ་འཇགས་བྱས། ཨ་ནི་ཚ་བ་དེ་རིན་ཐང་མཚམས་སུ་སླེབས་འོང་དུས་ཨ་ནི་ག་ཡང་རླུང་དེ་ཡར་ཤས་ཆེ་བ་དེ་ཡར་རླུང་དེ་ཡར་འཕར་འོང་དུས་ཙམ་པ་ལ་ཨ་ནི་དེ་དུས་ཡང་ཨ་ནི་ཤ་དང་ཆང་ལ་སོགས་པ་དེ་འདྲ་བསྟེན་དགོས་ཀྱི་རེད་ཟེར་ལབ་ན་ཨ་ནི་སྨན་པ་གིས་ནད་པ་ལ་དུ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་སྨན་ས་གི་ཡུལ་ནད་པ་གཅིག་རེད། སྨན་མཁན་སྨན་པ་གཅིག་རེད། དེ་ཡིན་ན་ཡང་ཨ་ནི་ག་རེ་སྔ་མ་ཨ་ནི་ཤ་ཆང་ཟ་ཤ་འཐུང་ཟ་རྒྱུ་ཡོད་མ་རེད། ཆང་འཐུང་རྒྱུ་ཡོད་མ་རེད། དེ་རྗེས་སུ་ལ་ཤ་ཟ་ནས་ནི་ཆང་འཐུང་ན་འགྲིག་གི་རེད། གཏོང་གི་རེད་ཟེར་ལབ་ན་འོ་དུ་ཟེར་སྐད་ཆ་སྔ་ཕྱི་གཉིས་པོ་དེ་ཁོ་གཅིག་ཚིག་ཟིན་ལ་སོང་ན་འགལ་བ་སོང་ན་ཅིག་ཡོད་རེད། དེ་ཡིན་ན་ཡང་དོན་ལ་འགལ་ཡོད་མ་རེད། དོན་ལ་རང་ནད་པ་གཅིག་ནད་གསོ་བ་ལ་ཨ་ནི་དེ་གཉིས་ཀ་དགོས་པ། ཨ་ནི་མི་འགལ་བ། འོ་ད་དཔེ་དེ་ནང་བཞིན་བྱས་ནས་པ་ཆེ་ཆུང་དང་མདོ་དང་སྔགས་ལ་སོགས་པ་འོ་ད་ནི་ག་རེ་མདོ་སྔགས་ཀྱི་ཆོས་ག་འདྲ་ཅིག་ཡིན་པས་ན་ཡང་གདུལ་བྱ་སོ་སོའི་གི་ཆེད་དུ་ལས་ཨ་ནི་ག་རེ་འོ་ད་གང་དག་དེ་གནད་འགག་དེ་མི་འདྲ་ཟེར་མི་འདྲ་རེད་མ་གཏོགས་ཅིག་དོན་དུ་ཨ་ནི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཨ་ནི་ཚང་མ་འོ་ད་ག་ཅིག་སེ་ཉམས་སུ་བླང་དགོས་པ་དང་འོ་ད་དེ་ནི་ཆགས་པ་ཡིན་དུས་ཙམ་པ་ལས་ཨ་ནི་ག་རེ་འོ་ཡ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ལབ་ན་རོ། འོ་ད་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཆ་རྐྱེན་དུ་ཨ་ནི་གང་ག་ཨ་ནི་ག་རེ་འོ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ག་རེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར། འགལ་མེད་པ་ཟེར། འགལ་མེད་ཟེར་དུས་གང་ལྟར་གང་ཟག་གཅིག་འཚང་རྒྱ་བའི་ཨ་ནི་ག་རེ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཨ་ནི་ག་རེ་ཚང་མ་ཉེ་བར་མཁོ་དེའང་མ་གཏོགས་རྗེས་ཀྱི་ཨ་ནི་ག་ཚ་གྲང་ནང་བཞིན་གཅིག་གིས་གཅིག་ལ་གནོད་པ་བྱེད་དེའང་དེ་འདྲ་མ་ཡིན་པ། འོ་ད་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཚང་མ་ཉེ་བར་མཁོ་བ། འོ་ད་དེ་འདྲ་ཡིན་པ། ཉེ་བར་མཁོ་བ་ཡིན་པ་སོང་ཙང་ཨ་ནི་ག་རེ་འོ། འོ་དེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ལ་ནི་འོ་ད་གང་ཟག་དེ་བྱང་ཆུབ་ལམ་རིམ་ལ་བརྟེན་ནས་ཨ་ནི་དེ་འདྲ་ཡོང་གི་ཡོད་རེད། ད་དེ་ནས་ག་རེ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ལ་ན་འོ་ད་དེ་འདྲ་བྱས། ད་གཉིས་པ། ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར། ད་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དུས་ཙམ་པ་ལ། གང་དག་རྒྱལ་བའི་གསུང་གི་རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་དེ་ཐམས་ཅད་ཀྱི་དོན་དེ་ཨ་ནི་ག་རེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། ཨ་ནི་གི་ཞི་ལྷག་གི་བར་དུ་ཨ་ནི་ལམ་གྱི་རིམ་པ་རྣམས་ལ་ཚུར་བསྡུས། ད་དེ་འདྲའི་ཨ་ནི་ག་རེ་བསྡུས་ནས། ཨ་ནི་ག་རེ་ཚུར་བསྡུས་པ་དེ་ས་བཅད། ཨ་ནི་ག་རེ་རྒྱས་བསྡུས་ག་འདྲས་བྱས་ན་སོ་སོ་བློ་དང་འཚམ་པ་ཞིག་རེད་བ། འོ། རྒྱས་བསྡུས་ག་འདྲས་བྱས་ཡིན་པ་ན་སོ་སོ་བློ་དང་འཚམ་པ་ཞིག་དེ་འདྲའི་གང་ལྟར་ས་བཅད་ཀྱི་རྐང་གྲངས་ཚང་བསྡད་མཁན་ཅིག་རེད་བ། གང་ལྟར་འོ་ད་བློ་ཡུལ་དུ་ཡག་པོ་ངེས་པ་བྱས་ནས་ཨ་ནི་ག་རེ་དཔྱད་སྒོམ་དགོས་པ་དེ་ཚོ་ལ་དཔྱད་སྒོམ། འཇོག་སྒོམ་དགོས་པ་དེ་ཚོ་ལ་འཇོག་སྒོམ་གྱི། ཨ་ནི་ག་རེ་ཉམས་ལེན་དུ་འཁྱེར་ཤེས་པ་ཅིག་བྱུང་ཟིན་ན། ཨ་ནི་ག་རེ་གསུང་རབ་ག་འདྲས་ཅིག་མཇལ་བ་ན་སངས་རྒྱས་ཀྱི་གསུང་རབ་ག་འདྲས་ཅིག་མཇལ་བ་ཡིན་ན་ཨ་ནི་རང་གི་ཉམས་ལེན་གྱི་དམིགས་སྐོར་དེ་དང་དེའི་ནང་ལོགས་ཨ་ནི་ག་ཁ་ཐུག་ཁ་ཐུག་ཏུ་བཞག་ཆོག་ཆོག་ཡོང་གི་ཡོད་རེད། ཞེ་ན་ད་དེ་ལས་འདི་ཙམ་པ་ལས་ད་བྱང་ཆུབ་ལམ་རིམ་ལ་བརྟེན་ནས་ཨ་ནི་ག་གསུང་རབ་ཐམས་ཅད་ཨ་ནི་ག་གདམས་ངག་ཏུ་འཆར་བ་འོ་ད་དེ་འདྲ་ཡོང་གི་ཡོད་རེད། གང་ལྟར་དངོས་ལ་རེད་བ་ད། རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་དེ་ཐམས་ཅད་ཀྱི་དོན་དེ་རེད་བ། བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་དུ་ཨ་ནི་ག་རེ་ལམ་གྱི་རིམ་པ་རྣམས་ལ་ཚུར་བསྡུས། ད་དེ་འདྲ་ཡི་ལམ་གྱི་རིམ་པ་དེ་ས་བཅད་རྒྱས་བསྡུས་ཨ་ནི་ག་རེ་ག་འདྲ་ཡིན་ན་འོ་ད་གང་ལྟར་ཁོ་རྐང་གྲངས་གང་ག་ཚང་བསྡད་མཁན་ཅིག་འོ་ད་དེ་བློ་ཡུལ་དུ་ཡག་པོ་ངེས་པ་བྱས་ནས་ཨ་ནི་ག་རེ་དཔྱད་སྒོམ་དགོས་པ་དེ་ཚོ་ལ་དཔྱད་སྒོམ་བྱ་དང་འཇོག་སྒོམ་དགོས་པ་དེ་ཚོ་ལ་འཇོག་སྒོམ་གྱི་ཉམས་ལེན་དུ་ཨ་ནི་ག་འཁྱེར་ཤེས་པ་ཅིག་བྱུང་སོང་ན། ཨ་ནི་ག་གསུང་རབ་ག་འདྲས་ཅིག་མཇལ་བ་ཡིན་ན་རེད་བ། ད་སངས་རྒྱས་ཀྱི་གསུང་རབ་ག་འདྲས་ཅིག་མཇལ་བ་ཡིན་ན་ཨ་ནི་ག་རང་གི་ཉམས་ལེན་གྱི་དམིགས་སྐོར་དེ་ཁ་ཐུག་ཐད་ཀ་ཐད་ཀ་ལ་ཐུག་སོ་བཞག་ཆོག་ཆོག་དང་ཨ་ནི་བཞག་ཐུབ་པ་སྟོན་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ག་རེ་གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བ་ཟེར་ལབ་ན་འོ་ད་དུ་གསུངས་ཡོད་རེད། ད་དེ་ནས་ག་རེ་གསུམ་པ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར། ད་ས་བཅད་དང་པོ་དེ་རེད་སོང་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ། ད་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར་ག་ན་ད། འོ་བྱང་ཆུབ་ལམ་གྱི་རིམ་པ་དེ་གི་ཨ་ནི་ག་རེ་ད་ཡོད་ནས། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། འོ་ད་བྱང་ཆུབ་ལམ་གྱི་རིམ་པ་དེ་ལ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དང་ལྡན་པ་དེ་ནི་ཆགས་ཀྱི་ཡོད་རེད། ད་དེ་ག་འདྲ་ཆགས་ཀྱི་རེད་ཟེར་ན། ད་སྤྱིར་བཏང་ཨ་ནི་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་གསུང་ཨ་ནི་ག་རེ་འོ་ད་གདམས་ངག་གི་མཆོག་ཆགས་བསྡད་ཡོད་རེད། གདམས་ངག་གི་མཆོག་ལ་ག་རེད་དེ་ཡིན་ན་ཡང་། ཨ་དེ་སོང་གི་རྒྱལ་བའི་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་ཡིག་ཆུང་དེ་སོང་གི་བརྗོད་བྱ་དེ་རེད་བ། ད་གང་ལྟར་རྒྱལ་བའི་དགོངས་པ་མཐར་ཐུག་ཏུ་བཞུགས་ཀྱང་ཟེར་བ། གང་ལྟར་རྒྱལ་བའི་དགོངས་པ་མཐར་ཐུག་ཏུ་བླ་མའི་མན་ངག་དང་བྱང་ཆུབ་ལམ་གྱི་རིམ་པ་དེ་འདྲ་ཅིག་ལ་མ་བརྟེན་པ། ཨ་ནི་གཞུང་ཆེན་པོ་དེ་སོང་ལ་བརྟེན་པ་ཡིན་ན་ཨ་ནི་ག་རེ་རྒྱལ་བའི་དགོངས་པ་མཐར་ཐུག་དེ་ཨ་ནི་ག་རེ་རྒྱལ་བའི་དགོངས་པ་མཐར་ཐུག་ག་འདྲ་ཡིན་པ་དེ་ལས་སླ་པོ་ཞིག་རྙེད་ཐུབ་ཀྱི་མ་རེད། དགོངས་པ་དེ་རྙེད་ནུས་ཀྱི་མ་རེད། གལ་སྲིད་རྙེད་པ་ཡིན་ན་ཡང་ཨ་ནི་དུས་ཚོད་རྒྱུན་རིང་པོ་འགོར་བ་དང་དཀའ་ཚེགས་ཤིན་ཏུ་ཆེ་བ་འོ་ད་དེ་འདྲ་ལ་ལྟོས་ཀྱི་ཡོད་རེད། ཞེས་ད་དེ་འདྲ་ཡིན་དུས་ད་བྱང་ཆུབ་ལམ་རིམ་འདི་ལ་བརྟེན་ནས་གཞུང་ཆེན་པོ་དེ་དག་ལས་གསུངས་པའི་ཨ་ནི་ག་རེ་རྒྱལ་བའི་དགོངས་པ་དཀའ་ཚེགས་མེད་པར་བདེ་བླག་ཏུ་རྙེད་ཀྱི་ཡོད་པ་སོང་ཙང་ཨ་ནི་ག་རེ་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དང་ལྡན་པ་ཆགས་ཀྱི་ཡོད་རེད། འོ་ཞེ་ན་ད་རྒྱལ་བའི་དགོངས་པ་གང་ལྟར་བྱང་ཆུབ་ལམ་རིམ་ལ་བརྟེན་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་ཟེར། ད་རྒྱལ་བའི་དགོངས་པ་ཟེར་བ་དེ་ད་ག་རེ་རེད་ཟེར་ན་ཡང་ད་དེ་འདྲ་གི་མ་ཏིས་ཞིབ་ཚགས་རེ་ནས་བཏང་བ་ཡིན་ན། རྒྱལ་བའི་དགོངས་པ་ཟེར་བ་དེ་ཨ་ནི་ག་རེ་སྐྱེས་བུ་གསུམ་གྱི་ལམ་སྤྱི་དང་ཁྱད་པར་དུ་ལམ་གྱི་གཙོ་བོ་རྣམ་གསུམ་ལ་བཤད་དགོས་ཀྱི་རེད་ཟེར་ན་ད། ཡང་སྔོན་གྱི་བླ་མ་རྣམས་ཀྱིས་ཨ་ནི་གསུང་རྒྱུན་དུ་སུ་ཡོད་རེད་ཟེར་བ། སྐྱེས་བུ་གསུམ་གྱི་ལམ་སྤྱི་དང་ཁྱད་པར་དུ་ལམ་གྱི་གཙོ་བོ་རྣམ་གསུམ་ལ་རེད་བ། རྒྱལ་བའི་དགོངས་པ་ཟེར་བ་དེ་བཤད་དགོས་ཀྱི་རེད་ཟེར་ན། ལམ་གྱི་གཙོ་བོ་རྣམ་གསུམ་ལ། ད་ལམ་གྱི་གཙོ་བོ་རྣམ་གསུམ་ལ་བཤད་དགོས་པ་དེ་ཡང་རྗེ་རིན་པོ་ཆེ་གིས་ཐུགས་ཟེར་བ་གང་ལྟར་ལམ་གྱི་གཙོ་བོ་རྣམ་གསུམ་ནང་ནས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་རེད་བ། ཡང་དག་པའི་ལྟ་བ་དེ་རྒྱལ་བའི་དགོངས་པ་མཐར་ཐུག་རེད། དེ་ཡིན་པ་དེ་ཨ་ནི་ག་རེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ལམ་གཙོ་རྣམ་གསུམ་ནང་ལོགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མིན་ཟེར་ལ་ནོ། ཡང་དག་པའི་ལྟ་བ་མ་རྟོགས་ན། ཨ་ནི་རྒྱལ་བའི་དགོངས་པ་མི་རྟོགས་པ་དེ་དངོས་སུ་གསུངས་ནས་ད་དེ་གི་ཤུགས་དེ་ལ། ཨ་ནི་ག་རེ་རྒྱལ་བའི་དགོངས་པ་ཨ་ནི་ག་རེ་འོ་ད་ཡང་དག་པའི་ལྟ་བ་རྟོགས་ཟིན་ན་ཨ་ནི་རྒྱལ་བའི་དགོངས་པ་མཐར་ཐུག་དེ་རྙེད་པ་རེད་ཟེར་ལ་ནོ། འོ་ད་དུ་གསུངས་ཡོང་དོ། དེ་ཡིན་དུས་ག་རེ། འོ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དང་ལྡན་པ་རེད་ཟེར། གང་ལྟར་སྐྱེས་བུ་གསུམ་གྱི་ལམ་སྤྱི་དང་ཁྱད་པར་དུ་ཡང་ལམ་གྱི་གཙོ་བོ་རྣམ་གསུམ་དེའི་ནང་ནས་ཀྱང་ཡང་དག་པའི་ལྟ་བ། འོ་ད་དེ་གི་དགོངས་པ་དེ་ཨ་ནི་ག་རེ་ད་ལམ་རིམ་ལ་བརྟེན་ནས་ཨ་ནི་ག་བདེ་བླག་ཏུ་རྙེད་ཐུབ་ཀྱི་ཡོད་རེད་ཟེར། འོ་ད་དེ་འདྲ་ཡིན་དུས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་ལ་རྙེད་པའི་ཆེ་བ་དང་ལྡན་པ་ཟེར་ལ་ན་འོ་ད་དེ་གསུངས་རེད། ད་དེ་ནས་གང་ལྟར་ རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར་དེ་གི་ཚུར་སྡོམ་འདྲ་ཅིག་ཚུར་སྡོམ་རྡོག་རྡོག་ནས་ཞུས་པ་ཡིན་ན། གང་ལྟར་ལམ་རིམ་ལ་བརྟེན་ནས་གང་ལྟར་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་གྱི་གཞུང་ཆེན་པོ་དེ་ཚོ་གི་བརྗོད་བྱ་དེ་ཨ་ནི་ག་རེ། ལམ་གྱི་གཙོ་བོ་རྣམ་གསུམ་རྒྱུད་ལ་སྐྱེ་ཚུལ་གྱི་གནད་རེད་བ། ལམ་གྱི་གཙོ་བོ་རྣམ་གསུམ་རྒྱུད་ལ་སྐྱེ་ཚུལ་གྱི་གནད་དེ་ཚོ་བདེ་བླག་ཏུ་རྙེད་པ། རེད་བ། གང་ལམ་རིམ་ལ་བརྟེན་ནས་རེད་བ། འོ་གཞུང་ཆེན་པོ་ནང་གི་བརྗོད་བྱ་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་རྒྱུད་ལ་སྐྱེ་ཚུལ་གྱི་གནད་དེ་ཚོ་བདེ་བླག་ཏུ་རྙེད་ཅིང་། རྙེད་པ་དང་དཀའ་ཚེགས་ཨ་ནི་ག་རེ་འོ་དཀའ་ཚེགས་ལ་མ་ལྟོས་པ་ཨ་ནི་ག་འདུག་སེ་ལམ་གཙོ་རྣམ་གསུམ་དེ་རྒྱུད་ལ་སྐྱེ་བའི། འོ་ད་སྐྱེས་ན་ཨ་ནི་ག་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ད་བྱང་ཆུབ་ལམ་རིམ་ལ་དེ་ལྟ་བུའི་ཆེ་བ་དང་ལྡན་པ་ཆགས་ཀྱི་ཡོད་རེད། འོ་ཡ། ད་གནད་ཀྱི་བཞི་པ་ཉེས་བྱས་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ན། ད་ང་ལ་ཆེ་བ་བཞི་ཡིན་ན་ཆེ་བ་བཞི་པ་ཉེས་བྱས་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ན། ད་ལམ་རིམ་ཆེན་མོ་ནང་ལོགས་དངོས་བསྟན་གྱི་ཉེས་བྱས་ཆེན་པོ་ཟེར་བ་དེ་ཆོས་སྤོང་གི་ལས་ཀྱི་སྒྲིབ་པ་ལ་བཞག་བྱས། ཆོས་སྤོང་གི་ལས་ཀྱི་སྒྲིབ་པ་དེ་ཐམས་ཅད་རང་འགགས་སུ་འགྲོ་གི་རེད། གང་ལ་བྱང་ཆུབ་ལམ་རིམ་དེ་ལ་ག་རེ་ཀྱི་ཐོས་བསམ་བྱས་པ་ཡིན་ན། ཆོས་སྤོང་གི་ལས་དེ་ཐམས་ཅད་ལ་ག་རེ་རང་ཤུགས་ཀྱིས་ག་རེ་བ་འགག་འགྲོ་རེད་ལབ་ན་རོ། འོ་ད་དེ་གསུངས་པའི་སྟེང་ནས་ཉེས་བྱས་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར། རང་ཆོས་སྤོང་གི་ལས་ཀྱི་སྒྲིབ་པ་ཚོ་འགག་འགྲོ་རེད་ཟེར་ལབ་ན། འོ་ད་དེ་གསུངས་པའི། བྱས་ཙང་ད་ཆོས་སྤོང་གི་ལས་ཀྱི་སྒྲིབ་པ་དེ་ཚོ་འགག་རོ། ད་རོ། ཆེ་བ་དང་པོ་གསུམ་ལས་ངེས་པ་མ་རྙེད་ན་ག་རེ་སངས་རྒྱས་ཀྱི་གསུང་དེ་ལ་ག་རེ་ཐེག་པ་མཐོ་དམན་དང་ག་རེ་བཤད་ཆོས་དང་སྒྲུབ་ཆོས་སོགས་བྱས་ནས་ག་རེ་སངས་རྒྱས་ཀྱི་གསུང་འགའ་ཤས་ག་རེ་ཡག་པོ་རེད། འགའ་ཤས་ག་རེ་ཡག་པོ་མ་རེད་ཟེར་ན། ད་འགའ་ཤས་ཉམས་སུ་བླང་བྱ་དང་འགའ་ཤས་དོར་བྱ། འོ་ད་དེ་འདྲས་བྱས་པ་ཡིན་ན་ག་ཆོས་སྤོང་གི་ལས་ཟེར་འདི་བསགས་ཀྱི་ཡོད་རེད། ད་ཆོས་སྤོང་གི་ལས་ཟེར་ཡ་དེ་ལ་དཔེ་ད་སྡིག་པ་ཆེན་པོ་ཞེ་པོ་ཅིག་ཉེས་པ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། མདོ་ཏིང་ངེ་འཛིན་རྒྱལ་པོ་ནང་ལོགས་ད་གང་ལྟར་ཆོས་སྤོང་གི་ལས་ཀྱི་ཉེས་པ་གསུང་གི་འདུག་བསམ་པ་དེ་གང་ལྟར། ཧ་ལས་དགོས་པ་ནི་གསུངས་ཡོད་རེད་ཟེར་བ། ད་མདོ་ཏིང་ངེ་འཛིན་རྒྱལ་པོ་ནང་ལ་འདིར་གསུངས་འདུག། གང་གིས་འཛམ་བུའི་གླིང་འདི་ནི། མཆོད་རྟེན་ཐམས་ཅད་འཇིག་བྱེད་པའི། གང་གིས་མདོ་སྡེ་སྤོང་བྱེད་པའི། སྡིག་པ་དེ་ནི་ཆེས་ཆེ་བ། གང་གིས་གངྒཱའི་བྱེ་སྙེད་ཀྱི། དགྲ་བཅོམ་བསད་པ་མཆོད་པ་ཡིས། གང་གིས་མདོ་སྡེ་སྤོང་བྱེད་པ། སྡིག་པ་དེ་ནི་ཆེས་ཆེ་བ་ཟེར་ལ་ནོ། ད་མདོ་ཏིང་ངེ་འཛིན་རྒྱལ་པོ་ནང་ལོགས་ཆོས་སྤོང་གི་ལས་ཀྱི་དེ་ག་ད་ཉེས་པ་ན་ད་འདི་འདྲ་གསུངས་ཡོད་རེད། ད་དེ་གི་དོན་དག་ལ་བྱས་ན་ད་དེ་རེད་བ། གང་ལྟར་འཛམ་བུ་གླིང་འདི་ནང་ལོགས། འཛམ་བུ་གླིང་གི་མཆོད་རྟེན་ཐམས་ཅད་པ་ག་རེ་མར་བཤིག་བྱས། འོ་ད་བཤིག་པ་དེ་ལས་ད་གང་ལྟར་འཛམ་བུ་གླིང་གི་མཆོད་རྟེན་གང་ག་བཤིག་ན་ད་སྡིག་པ་དང་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་འདྲ་ཡི་འཛམ་བུ་གླིང་གི་མཆོད་རྟེན་ཐམས་ཅད་བཤིག་པ་ལས་ཀྱང་ཆོས་སྤོང་གི་ལས་གཅིག་གིས་ག་རེ་འོ་ད་ཀྱི་འཛམ་བུ་གླིང་གི་མཆོད་རྟེན་བཤིག་པ་ལས་བཤིག་པའི་སྡིག་པ་དེ་ལས་ཀྱང་ག་རེ་འོ་ད་ཆོས་སྤོང་གི་སྡིག་པ་དེ་ཆེ་ཡོད་རེད་ཟེར་ལ་ན། འོ་ད་དེ་གསུངས་ཡོད་རེད། དེ་ཙམ་དུ་མ་ཟད་ག་རེ། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ཏེ་ད་རེད་བ། རྒྱ་མཚོ་གི་རྡུལ་གྱི་གྲངས་ཀ་དང་མཉམ་པའི་ག་རེ་དགྲ་བཅོམ་པ་དེ་འདྲ་བསད་པ་ལས་ཀྱང་ག་རེ་ཆོས་སྤོང་ལས་གཅིག་གིས་ག་རེ་སྡིག་པ་ཆེ་ཡོད་རེད་ཟེར་ལ་ན། འོ་ད་དེ་གསུངས་ཡོད་རེད། གང་གིས་རེད་བ། གང་གིས་གངྒཱའི་བྱེ་སྙེད་ཀྱི། དགྲ་བཅོམ་བསད་པ་མཆོད་པ་བས། གང་གིས་མདོ་སྡེ་སྤོང་བྱེད་པ། སྡིག་པ་དེ་ནི་ཆེས་ཆེ་བ་ཟེར་ལ་དེ་ཙམ་པ་ལས། གངྒཱའི་བྱེ་སྙེད་ལ་དེ་ཙམ་པ་རྒྱ་མཚོ་ཆེན་པོ་གི་ག་རེ། བྱེ་མའི་རྡུལ་ལ་དེ་ཙམ་པ་བྱེ་མ་ལ་གོ་བྱ་བ་དང་རྒྱ་མཚོ་ཁོ་རང་གི་ཆུ་རྡུལ་གྱི་རེད་བ། རྒྱ་མཚོ་ཁོ་རང་གི་ཆུ་རྡུལ་གྱི་གྲངས་དང་མཉམ་པའི་དགྲ་བཅོམ་པ་བསད་པ་ལས་ཀྱང་ཆོས་སྤོང་གི་ལས་ཀྱི་སྡིག་པ་དེ་ཆེ་ཡོད་རེད་ཟེར་ལ་ན། འོ་ད་མདོ་ཏིང་ངེ་འཛིན་རྒྱལ་པོ་ནང་དུ་གསུངས་ཡོད་རེད། དེ་ཡིན་ན་ག་ཆོས་སྤོང་གི་ལས་ཟེར་ཡ་ནི་དཔེ་སྡིག་པ་ཆེན་པོ་ཆགས་ཡོད་རེད། བྱས་ཙང་ད། ཅིག་དེ་བཞིན་གཤེགས་པའི་གསུང་ལ་ལ་ནི་བཟང་བར་འདུ་ཤེས། ལ་ལ་ནི་ངན་པར་འདུ་ཤེས། འོ་ད་དེ་འདྲ་བྱས་པ་ན་ཆོས་སྤོང་ཆགས་འགྲོ་རེད། བྱས་ཙང་ཆོས་སྤོང་དེ་འོ་གང་ལྟར་སྡིག་པ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་བྱང་ཆུབ་ལམ་རིམ་ལ་བརྟེན་ནས་ག་རེ་འོ་ཉེས་བྱས་ཆེན་པོ་ཆོས་སྤོང་གི་ལས་དེ་ཚོ་ཡང་རང་ཤུགས་སུ་ཕར་འགག་ར་བ་ལྟར་ཡོང་གི་ཡོད་རེད། འོ་ཡ། འོ་ཡ། ད་དེ་ཡན་ཆད་ཀྱི། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལ་ན། ད་གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་དེ་ལ་ཁྱད་ཆོས་གསུམ་དང་ཆེ་བ་བཞི་ཟེར་ན། འོ་ད་དེ་ཡན་ཆད་ལས་རེད་བ། ཁྱད་ཆོས་གསུམ་དང་ཆེ་བ་བཞི་པ་དེ་རོབ་ཙམ་གྱིས་རེད་བ། གང་ལྟར་རགས་བསྡུས་ཙམ་གྱིས་འོ་ད་དུ་བྱས་ནས། ད་དེ་ནས་ས་བཅད་གསུམ་པ། ད་ལམ་རིམ་ཆེན་མོ་རྩ་བའི་ས་བཅད་གསུམ་པ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ཟེར། ད་ཆེ་བ་གཉིས་ཟེར་བ། འོ། མཛད་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བ། འོ་ད་ཆེ་བ་དེ་གཉིས་དང་ལྡན་པའི་ག་ཆོས་བྱང་ཆུབ་ལམ་གྱི་རིམ་པ་དེ་ག་ཉན་དུས་ཙམ་པ་ཉན་མཁན་ངོས་ནས་ག་འདྲ་ཉན་དགོས་རེད། བཤད་མཁན་ངོས་ནས་ག་འདྲ་བཤད་དགོས་རེད་ཟེར། ཉན་བཤད་ཇི་ལྟར་བྱ་བ་ཟེར། འོ་ད་ས་བཅད་དེ་ཆགས་ཡོད་རེད། འོ་ཡ། ད་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ལབ་དུས་ཙམ་པ། ད་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་དེ་ལ་ཡང་འདུག་སེ། དོན་ཚན་ར་མ་བཟུང་ན་གསུམ་གྱི་ཐོག་ནས་གསལ་བཤད་དགོས་ཡོད་རེད། ཆོས་ཉན་པའི་ཚུལ། བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བའི་ཚུལ་ཟེར་ལབ་ན་རེད་བ། འོ་ཆོས་ཉན་མཁན་གྱི་ཉན་ཚུལ། ག་འདྲ་སེ་ཉན་དགོས་ཡོད་མེད། བཤད་མཁན་གྱིས་ག་འདྲ་སེ་བཤད་དགོས་ཡོད་མེད། བཤད་པའི་ཚུལ། མཇུག་ཏུ་ནི་ག་ཉན་བཤད་གཉིས་ཀ་གི་ཨ་ནི་ག་ཐུན་མོང་དུ་ག་འདྲ་བཤད་དགོས་ཡོད་མེད། འོ་ད་དུ་ས་བཅད་གསུམ་བཤད་ནས། ད་དང་པོ་ཆོས་ཉན་པའི་ཚུལ་དེ་ལ་ཡང་ཨ་ནི་ག་རེ། འོ་དོན་ཚན་ན་གསུམ་ས་བཅད་གསུམ་སླེབས་ཀྱི་ཡོད་རེད། ཆོས་ཐོས་པའི་ཕན་ཡོན་བསམ་པ། དང་པོ་ཆོས་ཐོས་པ་དེ་གི་ཨ་ནི་ག་འོ་ཕན་ཡོན་བསམ་བློ་གཏོང་དགོས་རེད། ཆོས་ཐོས་པའི་ཕན་ཡོན་བསམ་པ། ཨ་ནི་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བཤད་པ། ཨ་ནི་ཉན་ཚུལ་དངོས་ཟེར་ལ་ད་འོ་དུ་གསུམ་བཤད་ནས། ད་དང་པོ་ཆོས་ཐོས་པའི་ཕན་ཡོན། ཐོས་པའི་ཕན་ཡོན་དེ་འོ་ད་དུ་བསམ་གཏོང་དགོས་ཀྱི་རེད། ཨ་ཡ། ད་ད་ལྟ་ཐོས་པའི་ཕན་ཡོན་དེ་ལ་ངས་ཀྱི་མདོར་བསྡུས་ཙམ་ཞིག་རོ། ད་ཐོས་པའི་ཕན་ཡོན་དེ་ཚོམས་ནང་ལོགས་ཐོས་པའི་ཕན་ཡོན་འདི་འདྲ་གསུངས་འདུག་ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར་ལ་ནོ། ད་ཐོས་པ་བྱས་པ་དེ་ལ་བརྟེན་ནས་ཨ་ནི་ག་རེ་ཕན་ཡོན་འདི་འདྲ་འདི་འདྲ་ཡོད་རེད་ཟེར་ནི་རོ། འོ་ཐོས་པས་ཆོས་རྣམས་ཤེས་པར་འགྱུར་ཟེར་དུས་ཙམ་པ་ལ་ཨ་ནི་ག་རེ། ཀྱི་ཐོས་པ་བྱེད་ཀྱི་ཡིན་ན། ཐོས་པ་བྱས་པ་དེ་ལ་བརྟེན་ནས་བླང་དོར་གྱི་གནས་ཐམས་ཅད་ཤེས་པ་དང་། འདུལ་བའི་སྡེ་སྣོད་ཀྱི་དོན་ཤེས་ཟིན་ན་ཨ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉམས་སུ་ལེན་ནས་ཨ་ནི་ག་རེ། འོ་ད་སྡིག་པ་ལས་ལྡོག་པ་བྱེད་ཀྱི་རེད་ཟེར་ང་ལ། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར་ན། འོ་ད་དེ་ར་བྱེད་ད། ད་ཐོས་པ་བྱེད་ཀྱི་ཡིན་ན་ཨ་ནི་བླང་དོར་གྱི་གནས་ཐམས་ཅད་ཤེས་པ་དང་། ཁྱད་པར་དུ་འདུལ་བའི་སྡེ་སྣོད་ཀྱི་དོན་ཤེས་ན་ཨ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གི་ཨ་ནི་ཉམས་སུ་བླང་སྟངས་ཤེས་ནས་ཨ་ནི་ག་དེ་ཉམས་སུ་ལེན་འོང་དུས་ཨ་ནི་ག་རེ། འོ་ད་སྡིག་པ་ལས་ལྡོག་པར་བྱེད་ཀྱི་རེད། ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར་ན། འོ་ད་དེ་གསུངས་ཡོད་རེད། ད་ནི་ག་རེ་ཐོས་པས་དོན་མ་ཡིན་པ་སྤོང་ལ་དེ་གའི་མདོ་སྡེ་སྡེ་སྣོད་ཀྱི་དོན་ཤེས་ནས་ཨ་ནི་ག་རེ་ཏིང་ངེ་འཛིན་གྱི་བསླབ་པ་དེ། ཏིང་ངེ་འཛིན་གྱི་བསླབ་པ་དེ་ཉམས་སུ་ལེན་ནས་ཨ་ནི་ག་རྣམ་གཡེང་སོགས་ཀྱི་དོན་མ་ཡིན་པ་དེ་ཚོ་སྤོང་ཡོང་གི་རེད་ཟེར་ན། ག་རེ་ཐོས་པས་དོན་མ་ཡིན་པ་སྤོང་ཟེར་བ་དེ་ཐོས་པ་བྱས་པ་ལ་བརྟེན་ནས་གང་ལྟར་འདི་རོ། མདོ་སྡེ་སྡེ་སྣོད་ཀྱི་དོན་ཤེས། མདོ་སྡེ་སྡེ་སྣོད་ཀྱི་དོན་ཤེས་པ་དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་བསླབ་པ་རྒྱུད་ལ་སྐྱེས་ནས་ད་རྣམ་གཡེང་ལ་སོགས་པ་དོན་མ་ཡིན་པ་དེ་ཚོ་སྤོང་ཡོང་གི་རེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར་བ་དེ་མངོན་པའི་སྡེ་སྣོད་ཀྱི་དོན་ཤེས་ནས་ཨ་ནི་ག་རེ་འོ་ཤེས་རབ་ཀྱི་བསླབ་པ་གི་ཉམས་སུ་ལེན་བྱས་ཨ་ནི་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེས་ནས་ཨ་ནི་ཉོན་མོངས་པ་ཐམས་ཅད་སྤངས་ནས་ཨ་ནི་མྱ་ངན་ལས་འདས་པ་ཐོབ་པ་ཡོང་གི་རེད་ཟེར་ལ་ནི། འོ་ད་ཐོས་པ་བྱས་པ་ཡིན་ན་ཨ་ནི་ཕན་ཡོན་དུ་སུ་ཡོད་པ་དུ་གསུངས་ཡོད་རེད། ཐོས་པའི་ཕན་ཡོན། ད་གཞན་ཡང་དེ་མ་ཡིན་པའི་གཞན་ཡང་ཨ་ནི་ཐོས་པའི་ཕན་ཡོན། འོ་ད་ཞལ་རས་ནང་ལོགས་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱེད་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་ཕོངས་པར་མི་འགྱུར། ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། གནོད་པ་མེད་པར་མྱ་ངན་ནད་ཀྱིས་མེད། ཉེས་པ་ཅན་པོའི་དཔུང་འཇོམས་དཔུང་གི་མཆོག་གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཡ་རབས་རྣམས་དང་ཕྲད་ན་བཤེས་ཀྱི་མཆོག་ཚོགས་ཀྱི་ནང་ན་མཁས་པ་མགུ་བར་འགྱུར་ཟེར་ལ་ནི། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ད་ཞལ་རས་ནང་ལོགས་ཨ་ནི་ཐོས་པ་གི་ཕན་ཡོན་རྒྱ་ཆེན་པོ་ཞེ་པོ་གསུངས་ཡོད་རེད། འོ་ད་དེ་ནང་གི་ཐོས་པའི་ཕན་ཡོན་གང་ལྟར་སྙིང་དོན་ཙམ་གྱི་འོ་ད་དེ་ག་ཙམ་ཞིག་འོ་ད་དེ་ཡིན། འོ་ཡ། ད་དེ་ནས་ག་ད་ཐོས་པའི་ཕན་ཡོན་དེ་ག་ཙམ་ཤེས་ནས་རོ། ཨ་ནི་ད་གིན་ཆོས་ཉན་པའི་ཚུལ་དེ་ལ་ཐོས་པའི་ཕན་ཡོན་བསམ་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བཤད་པ། ཉན་ཚུལ་དངོས་གསུངས་ནང་ད་ཐོས་པའི་ཕན་ཡོན་དེ་ག་ཙམ་ཡིན་འདྲ་བཤད། ད་དེ་ནས་གཉིས་པ་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བཤད་པ་ཟེར་ནས་བསམ་པ་ད་གང་ལྟར་གང་ཨ་ནི་ག་རེ་གི་ཐོས་པ་བྱེད་ཡག་གི་ཆོས་དེ་དང་ཨ་ནི་ག་རེ་མ་ཆོས་འཆད་ཉན་གི་ཨ་ནི་ག་རེ་འོ་ད་གི་ཆོས་འཆད་ཉན་གྱི་བླ་མ་དེ་ལ་ཨ་ནི་ག་དུས་སུ་རིམ་གྲོ་བྱེད་དགོས་ཀྱི་རེད་ཟེར་ལབ་ནས་རེད་བ། འོ་ད་དེ་གསུང་གི་ཡོད་རེད། རེད་བ། སྟོན་པ་སངས་རྒྱས་ལ་གུས་པ་དང་རིམ་གྲོ་བྱས་པ་ནང་བཞིན་བྱས་ནས་ཨ་ནི་ག་རེ། ཆོས་སྨྲ་བ་དང་ཆོས་ལ་ཡང་བཀུར་སྟི་དང་གུས་པ་བྱེད་དགོས་ཀྱི་རེད་ཟེར་ལབ་ནས་འོ་ད་དེ་གསུང་གི་ཡོད་རེད། གཉིས་པ་རེད་བ། ཐོས་པའི་ཕན་ཡོན་བསམ་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ་ཟེར་ལབ་ན་ད་དེ་ནས་ཉན་ཚུལ་དངོས་ཟེར་ལབ་ན་འོ་ད་གསུམ་པ་ཉན་ཚུལ་དངོས། འོ་ད་དེ་རེད། ད་གསུམ་པ་ཉན་ཚུལ་དངོས་དེ་ལ་ཡང་ཨ་ནི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ལབ་ན་རོ། འགལ་རྐྱེན་ཕར་སྤོང་བ་གཅིག་དང་མཐུན་རྐྱེན་འོ་ད་དུ་བསྟེན་དགོས་འོ་ད་གཉིས་གསུངས་ཡོད་རེད། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་ཟེར་ན་རོ། ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་ཟེར། སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་དང་སྣོད་དྲི་མ་ཅན་ལྟ་བུའི་སྐྱོན་དང་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་གསུམ། འོ་ད་དེ་གསུམ་སྤོང་དགོས་རེད། ད་སྣོད་ར་སྣོད་ཆས་རེད་མ་ན་ཨ་ནི་ཁ་སྦུབ་ཡོད་ན། ད་དེ་ནི་ག་དེ་ནང་ལོགས་ཨ་ནི་ཕར་བླུག་ཡག་གི་བཅུད་བཟང་པོ་ག་རེ་ཅིག་བླུགས་པ་ཡིན་ན་ད་དེ་ནང་ལོགས་སྣོད་ཆས་དེ་ནང་འགྲོ་གི་མ་རེད་བ། དེ་མི་འགྲོ་བ་ནང་བཞིན་བྱས་ནས། ད་གང་ལྟར་སོ་སོ་གི་ཕ་གི་ཆོས་ཞུ་ས་ཆོས་ཁྲི་དེ་བསྡད་བྱས་ཨ་ནི་ག་རྣ་བ་ཡག་པོ་རྣ་བ་ལེགས་པར་མི་གཏོད་པ་སེམས་གཡེངས་ནས་རེད་བ། ཕར་བསྡད་དེ་ན་ཨ་ནི་ག་རེ་ཡིན་ནི་མ་དེ་བླ་མ་ག་རེ་གསུངས་པ་ཡིན་ན་ཨ་ནི་ག་རེ་སོ་སོ་མི་གི་ཆོས་ཞུ་ས་དེ་ཆོས་ཁྲི་བསྡད་དེ་ཡོད་རེད་དེ། ཨ་ནི་ཅི་ཡང་ཨ་ནི་ག་རེ་འོ་སོ་སོ་ངེས་གི་མ་རེད་ཟེར་ད་དེ་ཡིན་དུས་ག་རེ་སྣོད་ཁ་སྦུབ་པ་ལྟ་བུ་གི་སྐྱོན་དེ་འདྲ་མ་ཡིན་པ་འོ་ད་དེ་འདྲ་སྤོང་དགོས་རེད། འོ་ད་དུ་ཟེར། འོ་ད་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་དང་བྲལ་བ་དང་། དེ་ནས་ག་རེ། སྣོད་དྲི་མ་གྱིས་ལྡན་པའི་ཤོད་ལ་དེ་བསམ་པ་ལ་ད་སྣོད་ཆས་དེ་ཁ་སྦུབ་པ་མ་ཡིན་པ་གི་ཁ་ཡ་གྱེན་དུ་ཟད་དེ་ན་ཡང་ཨ་ནི་ག་དེ་ནང་ལ་མི་གཙང་བ་དང་དུག་ལ་སོགས་པ་དེ་འདྲ་ཡོད་ཟེར་ན་ད་དེ་ནང་ལ་ཨ་ནི་ག་རེ། གི་ཁ་ལག་ན་དེ་འདྲ་བཟང་པོ་ནས་ག་འདྲ་ཅིག་བླུགས་པ་ཡིན་ན་ཁོ་ལོངས་སྤྱོད་རུང་མ་རེད་བ། ལོངས་སྤྱོད་མི་རུང་བ་ནང་བཞིན་གྱི་རྣ་བ་ཡོད། གི་བླ་མ་གིས་གི་མ་ཅིག་གསུང་ས་དེ་ལ་རྣ་བ་ལེགས་པར་གཏད་ཀྱང་། ཨ་ནི་ག་ཀུན་སློང་ཨ་ནི་ག་རེ་མ་དག་པ་དེ་འདྲ་ཡོད་ཟེར་ན་ཨ་ནི་ག་རེ་འགའ་ཞིག་ཀུན་སློང་དེ་ཐོས་པ་རྒྱ་ཆེན་པོ་བྱེད་སྙམ་པ་དེ་འདྲ་དང་། ཨ་ནི་འགའ་ཞིག་གིས་ཨ་ནི་མི་གཞན་དག་ལ་བཤད་སྙམ་པ་དེ་འདྲ་དང་། འོ་ད་གང་ལྟར་གྱི་ཆོས་ཉན་ནས་ཨ་ནི་ག་ང་སྐད་གྲགས་ཆེན་པོ་བྱེད་བསམ་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཀུན་སློང་མ་དག་པ་དེ་འདྲ་ཡོད་ཟེར་ན་ཨ་ནི་ག་རེ་འོ་ད་དེ་ཡང་འགྲིག་གི་ཡོད་མ་རེད་ཟེར་ན་དེ་ནི་དྲི་མ་ཅན་ལྟ་བུ་ཤེས་སོང་ན་འོ་ད་དེ་ཡང་ཨ་ནི་ག་རེ་དེ་དང་འདྲ་བ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་ན་ད་དེ་གསུངས་ཡོད་རེད། དེ་ནས་ག་རེ་སྣོད་ཞབས་རྡོལ་བ་ལྟ་བུ་ཤོད་ལ་དེ། སྣོད་ཁ་སྦུབ་པ་དང་དྲི་མ་ཅན་དེ་འདྲ་མ་ཡིན་ན་ཡང་ཨ་ནི་ག་སྣོད་ཆས་དེ་ཨ་ནི་ག་རེ། ཞབས་རྡོལ་བ་དེ་འདྲ་ཡིན་ཟེར་ན་ཨ་ནི་དེ་ནི་ག་ཚོད་བླུགས་པ་ཡིན་ན་ཡང་ཨ་ནི་ག་རེ་སྡོད་ཀྱི་མ་རེད་བ་ཟེར། དེ་ནང་བཞིན་བྱས་ནས་རྣ་བ་ལེགས་པར་གཏད་ཀུན་སློང་ལ་སྐྱོན་ཆགས་པ་དེ་འདྲ་མ་ཡིན་པ་ཀུན་སློང་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ཨ་ནི་ག་རེ། ཀྱི་ཡིན་ནའི་བླ་མ་ག་རེ་མ་ག་རེ་གསུངས་པ་དེ་དེ་མ་ཐག་ཏུ་མ་བརྗེད་བཅུག་བྱས། འོ་དེ་ནས་ག་རེ། ཀྱི་དྲན་ཤེས་ནས་ཙམ་དུ་མ་བསྟེན་བྱས། འོ་ད་དེ་འདྲ་བྱས་ཡིན་ན་ཨ་ནི་ག་རེ་སྣོད་ཞབས་རྡོལ་བ་ལྟ་བུ་ཤོད་བྱས་ནས་འོ་ད་གང་བཤད་པ་ཙམ་དུ་མི་ངེས་པ་དེ་འདྲ་ཆགས་འགྲོ་རྒྱུ་རེད་ཟེར། འོ་ད་དེ་འདྲ་ཆགས་སོང་ན་སྣོད་ཞབས་རྡོལ་བ་ལྟ་བུ་ཤོད་རེད། དེ་ཡིན་དུས་ག་རེ་འགལ་རྐྱེན། འོ་སྣོད་ཀྱི་སྐྱོན་གསུམ་དང་བྲལ་བའི་ཐོག་ནས་ཉན་དགོས་ཀྱི་རེད་ཟེར་ལབ་ན་འོ་ད་དེ་གསུང་གི་ཡོད་རེད་ཟེར། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་ཟེར་ཡ་ད་འོ་ད་དེ་ཆགས་ཡོད་རེད། ཡ། ད་གནས་ཀྱི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་དང་བྲལ་བ་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར། ད་མཐུན་རྐྱེན་འདུ་ཤེས་དྲུག་བསྟེན་ཟེར་ཙམ་པ་ལ་ད་མཐུན་རྐྱེན་འདུ་ཤེས་དྲུག་དེ། རང་ལ་ནད་པ་ལྟ་བུའི་འདུ་ཤེས། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས། ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་ཟེར། འོ་ད་འདུ་ཤེས་དྲུག་གི་ཐོག་ནས་ཨ་ནི་ག་ཚོད་འདུག་ཟེར། མཐུན་རྐྱེན་དེ་ལ་འདུ་ཤེས་དྲུག་འོ་ད་འདུག་སེ་བསྟེན་ནས་ཉན་དགོས་ཀྱི་རེད་ཟེར། འོ་ད་དེ་གསུངས་ཡོད་རེད། འོ་ཡ། ད་དེ་བཞིན་ད་དང་པོ་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར། ད་རང་ནད་པ་མ་རེད་བ། དེ་ནི་ནད་པ་གི་འདུ་ཤེས་ཡང་ན་ག་འདྲ་ཡོང་གི་རེད། རང་ནད་པ་མ་རེད་བ་ཟེར་ལབ་པ་ཡིན་ན། ད་ནི་ག་ད་ལྟ་ནད་པ་ཟེར་ཡ་དེ་རེད་བ། ད་ག་ད། ད་དེ་དང་དེ་ནད་པ་ཟེར་ཡ་དེ་གང་ལྟར་རང་ཉིད་ཉོན་མོངས་པའི་ནད་ཀྱིས་མནར་བསྡད་ཡོད་རེད་བ། ཉོན་མོངས་པའི་ནད་ཀྱིས་མནར་བསྡད་ཡོད་དུས་ཙམ་པ་ལ་ཨ་ནི་གང་ལྟར་ཉོན་མོངས་ཀྱི་ནད་ཀྱིས་མནར་བསྡད་ཡ་དེ་རང་ཉིད་ཉོན་མོངས་པའི་ནད་ཀྱིས་མནར་བསྡད་ཡ་དེ་ལ་མནར་བ་ཉོན་མོངས་པའི་ནད་ཀྱིས་མནར་བ་ཡིན་པ་དེ་མ་ཤེས་ནས་རེད་བ། གང་ལྟར་ངོས་མ་ཟིན་ནས་མ་གཏོགས་ཅིག་གིས་ཉོན་མོངས་པའི་ནད་ཀྱིས་མནར་བསྡད་ཡོད་རེད་ཟེར་ན། དེ་དེ་ཡིན་དུས་ད་རང་ཉིད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ལ་ནི་ཉོན་མོངས་པའི་ནད་རེད་བ། གང་ལྟར་ཚབས་ཆེན་པོ་ཤུགས་དྲག་པོ་དེ་གི་ནད་དེ་གིས་མནར་ནས་འོ་ད་དུས་སུ་ཆགས་བསྡད་ཡོད་དུས་ཙམ་པ་ལ་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་ལབ་ན་འོ་ད་དེ་འདྲའི་ཐོག་བསམ་བློ་གཏོང་དགོས་ཡོད་རེད། ད་རེད་བ། དེ་རང་རྒྱུད་ཀྱི་འདོད་ཆགས་དང་ཞེ་སྡང་ཕྲག་དོག་ལ་སོགས་པ་ཚོ་ང་ནད་ཞེས་གང་ལ་ཉོན་མོངས་པའི་ནད་དྲག་པོ་དེ་གིས་བཏབ་བསྡད་པ་དེ་ཨ་ནི་ག་རེ། དམ་པའི་ཆོས་དེ་ལ་སྨན་གྱི་འདུ་ཤེས་ཟེར་ན་ནི་འོ་ཡ། ད་དེ་འདྲ་ཡི་ཉོན་མོངས་པའི་ནད་དེ་ཕར་སེལ་བར་བྱེད་པ་ལ་སེལ་བྱེད་དེ་ཨ་ནི་ག་རེ། འོ་ད་དམ་པའི་ཆོས། འོ་ད་དམ་པའི་ཆོས་དེ་ལ་ཨ་ནི་སྨན་ནང་བཞིན་གྱི་འདུ་ཤེས་བྱས་ན་རེད་བ། ཨ་ནི་སྨན་གྱི་འདུ་ཤེས་བྱས་བྱས། འོ་ད་ནམ་རྒྱུན་ག་རེ་ཡོངས་གྲགས་ཀྱི་ང་ཚོའི་འཇིག་རྟེན་ཡོངས་གྲགས་ཀྱི་དེ་གང་ལྟར་གྱི་ན་ཚ་ར་ཡིན་ན་བ་ཡིན་ན་ད་ན་ཚ་དེ་གི་ཕར་སེལ་ཡག་གི་ཨ་ནི་ག་རེ་སྨན་ཡོད་རེད་བ། འོ་ད་དེ་ནང་བཞིན་དམ་པའི་ཆོས་དེ་ལ་སྨན་གྱི་འདུ་ཤེས་བྱས་བྱས། ད་ནི་གསུམ་པ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་ཟེར་ལབ་ན་རེད་བ། ད་རང་ལ་མ་དེ་བླང་དོར་གྱི་གནས་སྟོན་མཁན་གྱི་ད་ང་ད་གི་བླ་མ་དེ་ཨ་ནི་སྨན་པ་མཁས་པ་ནང་བཞིན་གྱི་འདུ་ཤེས་བཞག་དགོས་རེད། རེད་བ། ད་གང་ལྟར་དེ་ནད་པ་གི་ཨ་ནི་ག་རེ་སྨན་པ་ཨ་ནི་དེ་མེད་པ་སྨན་དེ་འདྲ་ཟོས་པ་ཡིན་ན་ཨ་ནི་ག་རེ་རང་གི་ན་ཚ་ཕར་དྲག་ཅིག་ཕར་བཞག་ཨ་ནི་ག་རེ་ན་ཚ་མར་སྡུག་རུ་བཏང་གི་ཉེན་ཁ་ཡོད་རེད་བ། དེ་ནང་བཞིན་གྱི་གང་ལྟར་བླང་དོར་གྱི་གནས་སྟོན་མཁན་གྱི་བླ་མ་ཅིག་ལ་མ་བསྟེན་པ་ཨ་ནི་དཔེ་ཆ་གཅིག་པུ་གི་ཐོག་ནས་ཨ་ནི་ག་རེ་ད་ཆོས་འདྲ་བྱེད་ཆོག་སྙམ་པ་དེ་འདྲ་ཡོད་པ་ཡིན་ན་ཡང་ཨ་ནི་ག་རེ་འོ་ད་དེ་རང་གི་རྒྱུད་ལ་ཉམས་རྟོགས་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། དེ་ཡིན་དུས་ག་རེ། འོ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་བཞག་བྱས་ན་འོ་ད་དུ་སུ་དགེ་བའི་བཤེས་གཉེན་བསྟེན་དགོས་པ་དེ་གསུངས་ཡོད་རེད། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་ཟེར་ལབ་ན། འོ་ད་གསུམ་པ་འདུ་ཤེས་གསུམ་པ་དེ་རེད། འོ་ཡ། ད་ནི་བཞི་པ། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་བྱེད་པ་ཟེར་ན་རོ། བཞི་པ་ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་བྱེད་པ་ཟེར་ན་འོ་ད་དེ། འོ་ད་དེ། ནད་པ་གི་ཨ་ནི་ག་རེ། ནད་པའི་ནད་ལ་ཕན་བྱེད། ད་ནད་པ་གི་ནད་ལ་ཕན་ཡག་དེ་སྨན་རེད། སྨན་རེད་དེ་ཡིན་ན་ཡང་ནད་པ་གི་སྨན་པ་སོང་ན་མ་དེ་སྨན་གྱི་གང་ལྟར་ཡག་པོ་དེ་འདྲ་མང་པོ་མ་བླངས་ནས་ཨ་ནི་གཅིག་མ་ཟ་བྱས་ཚང་མ་སྔས་མགོ་ལ་བཞག་སྨན་པ་གི་ སོ་སོ་གི་འཕྲོད་བསྟེན་བྱེད་དགོས་ཀྱི་རེད་ཟེར་དུས་ཙམ་ན་མི་བྱེད། མ་བྱེད་ཟེར་དུས་ཙམ་ང་བྱེད་ན་ཨ་ནི་ག་རེ་འོ་ཡ་ད་ན་ཚ་ལ་རྩ་ནས་ཕན་གི་མ་རེད་བ་ཟེར་བ། ནད་ལ་བརྟེན་ནས་མ་ཕན་པ་ནང་བཞིན་གྱི་ད་དེ་སྨན་པ་གིས་ལན་པའང་མ་རེད། སྨན་གྱིས་ལན་པའང་མ་རེད། ད་ནད་པ་རང་ཉིད་ཀྱི་དུས་ཚོད་ག་ན་མ་བྱུང་བ་རེད་ཟེར་བ། ད་དེ་ནང་བཞིན་བྱས་ནས་ཨ་ནི་ག་སྨན་པ་མཁས་པ་དང་འདྲ་བའི་དགེ་བའི་བཤེས་གཉེན་ལ། ཉོན་མོངས་པའི་ནད་ཞི་བར་བྱེད་པའི་སྨན་དང་འདྲ་བ་དེ་གདམས་ངག་མང་པོ་ཐོས་བྱས་ཨ་ནི་ག་སོ་སོ་གི་ཉམས་སུ་མ་ལེན་ན། ཨ་ནི་ག་གདམས་པ་དེ་ཟབ་ག་ན་ཟབ་མོ་ཞེ་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ག་རང་གི་རྒྱུད་ཐོག་ལ་རྩ་ནས་མི་ཕན་པ། འོ་ད་མ་རེད། ཨ་ནི་དེ་བླ་མ་གིས་ལན་པ་མ་རེད། ཨ་ནི་དོ་བདག་སོ་སོ་ཉམས་སུ་ལེན་མཁན་སློབ་མ་རང་ཉིད་ཀྱིས་འོ་ད་དུ་སེ་ཨ་ནི་ག་ལན་པ་རེད། དེ་ཡིན་དུས་ག་རེ། འོ་ནན་ཏན་བྱས་ནས་ཉམས་སུ་བླངས་པ། འོ་ད་ནན་ཏན་ཉམས་སུ་བླང་དགོས་རེད། ད་ང་དང་བླ་མ་གིས་མ་གི་བླང་དོར་གྱི་གནས་བསྟན་པ་དེ་ལ་སོ་སོ་གིས་ནན་ཏན་བྱས་ནས་ཉམས་སུ་བླང་དགོས་རེད་མ་གཏོགས་ཅིག་ཉམས་སུ་མ་བླངས་ན་དེ་ནི་ག་རེ། འོ་ད་དེ་ཨ་ནི་ག་རང་གི་ཨ་ནི་ག་རེ་སེམས་རྒྱུད་དེ་ལ་ཨ་ནི་ག་རེ། འོ་གང་ཡང་མི་ཕན་པ་ཆགས་ཡོང་གི་རེད་ཟེར། འོ་ད་དེ་ནི་ད་དེ་འདྲ་མ་ཡིན་པ། ནན་ཏན་ཉམས་སུ་བླང་དགོས་ཀྱི་རེད། དེ་ནི་བླངས་པ་དེ་ལ་ནད་འཚོ་བའི་འདུ་ཤེས་ཟེར་ལབ་ན། འོ་ད་ནད་འཚོ་བའི་འདུ་ཤེས་བྱས་པ་ཟེར། འོ་ད་དེ་ཆགས་རེད། ད་དེ་ནས་ག་རེ་ལྔ་པ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། འོ་ད་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་བ་དེ། གང་ལྟར་ད་བྱང་ཆུབ་ལམ་གྱི་རིམ་པ་རེད་བ། ཆོས་འདི་གསུང་བ་པོ་ཨ་ནི་ག་རེ། སྟོན་པ་སངས་རྒྱས་ནས། ད་གང་ལྟར་བྱང་ཆུབ་ལམ་གྱི་རིམ་པ་དེ་གི་ཡ་དུ་ཟེར་བརྒྱུད་པ་ཡ་ཁུངས་ར་ཞིག་དེས་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཐུག་འགྲོ་ཡོད་རེད་བ། གང་ལྟར་འོ་དེ་ཡིན་ན་ད་ཆོས་འདི་གསུང་བ་པོ་སྟོན་པ་སངས་རྒྱས་དེ་ནས་ཨ་ནི་ག་ལམ་འབྲས་བུ་དང་བཅས་པ་དེ་ཐམས་ཅད་རང་གིས་མངོན་དུ་བྱས་ནས་ཨ་ནི་ག་རེ། འོ་མངོན་དུ་བྱས་པ་ནང་བཞིན་གྱི་ཨ་ནི་ག་རེ། ཨ་ནི་གདུལ་བྱ་གཞན་ལ་མ་ཐུག་ཟེར་ད་གང་ལྟར་བླང་དོར་གྱི་གནས་སྟོན་པ་ལ་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་རང་ཉིད་ཀྱིས་མངོན་སུམ་དུ་གཟིགས་ཟེར། གཟིགས་པ་ལྟར་དུ་ཨ་ནི་ག་རེ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་དུ་གསུངས་པ་ཡིན་ཏེ། བླང་དོར་གྱི་གནས་སྟོན་པ་ལ་ཅུང་ཟད་ཙམ་འཁྲུལ་པ་ཡོད་མ་རེད་ཟེར། འཁྲུལ་པ་ཙམ་མངའ་གི་མ་རེད་བསམ་ནས་འཁྲུལ་པ་ཙམ་ཡང་འཁྲུལ་པ་ཅུང་ཟད་ཙམ་ཡང་མི་མངའ་བའི་ཚད་མའི་སྐྱེས་བུ་ཡིན་སྙམ་པ། འོ་ད་དེ་བསྟན་པའི་ཆོས་འདི་ལ་འཁྲུལ་པ་ག་ལ་ཡོད་སྙམ་དུ། འོ་ད་དེ་འདྲའི་གི་ཐོག་ནས་སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་རྗེས་སུ་དྲན་དགོས་པ་དེ་གསུང་གི་ཡོད་རེད། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་ལབ་ན། འོ་ད་འདུ་ཤེས་ལྔ་པ་ད་དེ་ཆགས་རེད། འོ་ཡ། འོ་ཡ། ད་འདུ་ཤེས་དྲུག་པ་དེ། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་ཟེར་ལབ་ན། འོ་ད་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་བཤད་པ་ཟེར་ལབ་ན། འོ་ད་དེ། ད་དེ་ལྟ་བུ་ནི་ག་རེ། ཆོས་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་བརྟེན་ནས་ནི་ག་རེ། རྒྱལ་བའི་བསྟན་པ་འཇིག་རྟེན་དུ་ཡུན་རིང་དུ་གནས་ན་ཅི་མ་རུང་སྙམ་དུ། འོ་ད་དེ་འདྲ་གི་བསམ་པ། འོ་ད་བསམ་པ་དང་འདུ་ཤེས་བཤད་ནས་འོ་ད་དུས་སུ་ཉན་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ག་རེ། འོ། ཆོས་ཉན་ཚུལ་དེ་ལ། འགལ་རྐྱེན་སྣོད་བཅུད་སྐྱོན་གསུམ་སྤོང་བ་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ཉན་དགོས་རེད་ཟེར་ལབ་ན། འོ་ད་འགལ་རྐྱེན་སྣོད་བཅུད་སྐྱོན་གསུམ་དང་མཐུན་རྐྱེན་འདུ་ཤེས་དྲུག་འོ་ད་དུས་སུ། རོབ་ཙམ་ཅིག་འོ་ད་དུས་སུ་ངོ་སྤྲོད་ཞུ་ཚར་ཡིན་ཟེར་བ། ད་དེ་རིང་དེ་ཡིན་གྱི་དེ་རིང་དེ་རག་ཟེར། ཡ། ཨ་ནི་ག་རེ། ཆོས་བཤད་པའི་རོ་ད་ཉན་མཁན་གྱི་ཉན་ཚུལ་དུ་འགྲོ་ཟེར་ན། ད་ཆོས་བཤད་མཁན་གྱི་བཤད་པའི་ཚུལ་དེ་ལ་ཨ་ད་དེ་ཟེར། ཨ་ནི་མཇུག་ལ་ཐུན་མོང་ཇི་ལྟར་བཤད་པའི་ཚུལ་ཟེར། ཨ་ད་དེ་རྫོགས་འགྲོ་དུས་ཙམ་པ་ལས་ད་དེ་ལ་མང་པོ་ཞིག་ར་གང་ད་སོ་ད་ག་འདི་སློབ་ཚན་རྗེས་མ་ནང་ལ་དུ་ཞུ་རྒྱུ་བྱས། ཨོ་ད་དེ་རིང་དེ་ཡན་ཆད་ལ་རོ་གང་ད། ཨོ་ཆོས་ཉན་མཁན་ངོས་ནས་ཨ་ནི་ག་རེ། ཆོས་རོ། ཆོས་ཐོས་པའི་ཕན་ཡོན་བསམ་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བཤད་པ། ཉན་ཚུལ་དངོས་ཟེར། ད་ཉན་ཚུལ་དངོས་དེ་ལ་ཨ་ནི་ག་འགལ་རྐྱེན་སྣོད་བཅུད་སྐྱོན་གསུམ་སྤོང་བ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ཉན་པ་ཟེར་ལབ་ན། འོ་ད་དེ་རིང་དེ་ཡན་ཆད་ཙམ་དེ་ག་ཙམ་མཚམས་བཞག་བྱས། ད་དེ་ནས་ག་རེ། ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ད་ན་ད་ཕལ་ཆེར་སྐར་མ་5་ཐོན་པ་འགྲོ་ཡིན་ནོ། ཨ་ནི་དེ་ནས་ང་ཚོས་དྲི་བ་དྲིས་ལན་བྱས་བྱས། ཨ་ནི་དེ་གི་འཕྲོས་ལྷག་མོ་དེ། ད་ཞེ་དྲག་རང་མི་དགོས་ཞེ་ར་བ། ཆོས་བཤད་མཁན་ངོས་ནས་ག་འདྲ་བཤད་དགོས་ཡོད་མེད་དེ་ར་བ། འོ་ད་དེ་ལ་ཡང་ས་བཅད་ཆོས་བཤད་པའི་ཕན་ཡོན་དང་། སྟོན་པ་དང་ཆོས་ལ་རིམ་གྲོ་བཤད་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། ཡུལ་གང་ལ་དང་མི་བཤད་པའི་ཁྱད་པར་ཟེར། འོ་ད་ང་ད་དེ་འདྲ་ཡོད་རེད། དེ་སོང་སློབ་ཚན་རྗེས་མ་ནང་ལོགས་བསྡུས་བསྡུས་བཤད་བཤད། དེ་ནས་གཞི་ནས་ཨ་ནི་ག་རེ་ང་ཚོས་ལམ་རིམ་ཨ་ནི་ག་བདེ་ལམ་དུ་མར་འགོ་བཙུགས་བྱས། ད་བདེ་ལམ་གྱི་ས་བཅད་རེད་བ། ཨོ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བ་ཟེར་ལབ་ན། ད་བདེ་ལམ་ཁོ་རང་འགོ་དང་པོ་གཙོ་བོ་དེ་ཚང་མ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་དེ་སླེབས་འོང་དོ། འོ་དེ་ནས་མར་འགྲོ་བྱས། ཨོ་རྒན་ལགས་དེ་བཀའ་དྲིན་ཆེ་ཞུ་ཡ་ཡོད་ཟེར། དྲི་བ་དང་པོ་དེ་རེད་ཤག་དེ་ཐོས་པའི་ཚོམས་ནང་ལོགས་དེ། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་པ་ལས་ལྡོག་པར་བྱེད། ཨ་ནི་ཐོས་པས་སྡིག་པ་ལས་ལྡོག་པར་བྱེད་ཟེར་བ་དེ་ག་རེ་བྱས་ནས་དེ་ཏིང་ངེ་འཛིན་གྱི་བསླབ་པ་ལ་བསྡུས་ཏེ་ཡོད་རེད། དེ་ཚུལ་ཁྲིམས་ཀྱི་བསླབ་པ་མ་བསྡུས་ཡ་ག་རེ་ཡིན་ནམ་ཟེར། ང་ལ། འདི་ག་རེ་ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར་དེ་ག་རེ། ཚུལ་ཁྲིམས་ཀྱི་བསླབ་པ་བསྡུས། ད་ངས་ག་རེ་ཏིང་ངེ་འཛིན་བསླབ་པ་བསྡུས་པ་བཤད་སོང་ཡ། དེ་བཤད་ན་དེ་ནོར་སོང་རེད། ཁ་ནོར་སོང་རེད། འོ་དེ་བྱས་ཡ་དེ་ག་ཟེར་ན། འདི་རེད་བ། ཐོས་པའི་སྡིག་ལས་ལྡོག་པར་བྱེད་ཟེར་དེ། ཐོས་པའི་སྡིག་ལས་ལྡོག་པར་བྱེད་སྟངས་དེ་གང་ལྟར་འདི་རེད་བ། མདོའི་སྡེ་སྣོད་ཀྱི་དོན་ཤེས་ནས་ཨ་ནི་ལྷག་པར་ཚུལ་ཁྲིམས་ཀྱི་བསླབ་པ་དེ་ཨ་ནི་ག་རེ། ཉམས་སུ་བླང་འོང་དུས་ཙམ་པ་ལས་ཨ་ནི་ག་རེ་དོན་མ་ཡིན་པ་ཨ་ནི་ག་རེ་འོ་ཡ། ཀྱི་སྡིག་པ་ལས་མ་ལ་དོན་མ་ཡིན་པ་མ་ལ་དང་སྡིག་པ་ལས་ལྡོག་པར་བྱེད་ཀྱི་རེད་གསུངས་ཡོད་རེད་བ། འོ་དེ་ཡིན་ནི་ག་རེ། ཐོས་པའི་ཚོགས་རྣམས་སོང་། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད་ཟེར་དེ་ཡང་དེར་བཞག་དགོས་འདུག་གང་ལྟར། མདོ་ཡི་སྡེ་སྣོད་ཀྱི་དོན་རེད་བ། མདོ་ཡི་སྡེ་སྣོད་ཀྱི་དོན་ཤེས་ནས་ལྷག་པར་ཚུལ་ཁྲིམས་ཀྱི་བསླབ་པ་དེ་གི་ཐོག་ནས་ཨ་ནི་ག་རེ་སྡིག་པ་ལས་ལྡོག་པར་བྱེད་ཀྱི་རེད་ཟེར་བ་དེ་བཞག་དགོས་འདུག་ད་གིན་ངས་ག་རེ་ཏིང་ངེ་འཛིན་བཞག་ན་དེ་ནོར་དེ་རེད། ཁ་ནོར་སོང་རེད། རྒན། དེ་འདྲ་ཡིན་ན་དེ། ཐོས་པས་དོན་མ་ཡིན་པ་སྤངས་ཟེར་བ་དེ། ཏིང་ངེ་འཛིན་གྱི་བསླབ་པ། ཨེ་ནས་ཐོས་པས་མྱ་ངན་འདས་པ་ཐོབ་དེ་ཞི་ལྷག་གི་བསླབ་པ་བྱ་དགོས་རེད་ད། འོ་དེ་རེད་དེ་རེད། ཨེ་ནས་ད་གིན་དེ་རྒན་གྱིས་ཐོས་པས་ཆོས་རྣམས་ཤེས་པར་འགྱུར་ཟེར་བ་དེ་བླང་དོར་གྱི་དེ་འདྲའི། ཤེས་པར་འགྱུར་ཟེར་བ་དེ་བླང་དོར་གྱི་ཤེས་པ་བྱེད་དགོས་རེད། ཨེ་ནས་དེ། དེ། སྤྱི་ཡོངས་ཀྱི་ཐོས་པ་གི་ད་ག་ད་ཕན་སོང་ཡོད་རོ། ཐོས་པས་ཆོས་རྣམས་ཤེས་པར་འགྱུར་རོ། སྤྱིར་བཏང་ཐོས་པ་བྱས་ཡོད་ན་ཨ་ནི་ག་གང་ཤེས་འོང་རེད་ཟེར་ནི་རོ། བླང་དོར་གྱི་གནས་གང་ཤེས་འོང་རེད་ཟེར་གསུངས་ཡོད་རོ། ད་བླང་དོར་གྱི་གནས་ག་འདྲ་ག་འདྲ་ཤེས་ཡོད་ད་ག་སྡེ་སྣོད་གསུམ་པ་རིམ་པ་བཞིན་དུ་ཤེས་པར་བྱའོ་མོ་འདི། ལའོ། དེ་ཡིན་ཟེར་སོང་ཡིན་འདུག་ཨོ། རྒན་འདི། དྲི་བ་གཉིས་པ་འདི་རེད་ཤག་ད་མང་ཆེ་བ་བཤེས་གཉེན་བསྟེན་ཚུལ་གྱི་སྐོར་རེད་ཤག་ད་ག་འདྲ། ཡ་ཡ། ཨོ་ད་བླ་མ་འདི་སངས་རྒྱས་ཡིན་པ་འདི་ག་འདྲས་བལྟ་དགོས་རེད་ཟེར། དང་པོ་ཐོག་མ་སྒོམ་ཡོང་དུས་ག་འདྲས་སྒོམ་དགོས་རེད། དེ་མང་ཆེ་བ་དེ་དྲི་བ་འདི་དང་འབྲེལ་བ་དེ་རེད་ཤག་ཨོ་བླ་མ་སངས་རྒྱས་སུ་བལྟ་བ་དེ་ལྟ་སྟངས་ག་འདྲས་བལྟ་དགོས་ཡིན་ན། ལྟ་ཚུལ་ག་འདྲས་བལྟ་དགོས་ཡིན་ན། ཨོ་ཡ་ཡ་ཡ། ད་བླ་མ་སངས་རྒྱས་སུ་ག་འདྲས་སུ་བལྟ་དགོས་རེད་ཟེར་ན། ད་བླ་མ་སངས་རྒྱས་ཡིན་པ་དེ་ད་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་སྒྲུབ་དགོས་རེད་བ། གང་ལྟར། བླ་མ་སངས་རྒྱས་ཡིན་པ་དེ་ལུང་རིགས་གཉིས་ཀྱི་ཐོག་ནས་སྒྲུབ་བྱས། ཨ་ནི་སོ་སོ་སེམས་ནང་ལོགས་ཨ་ནི་ག་རེ་འོ་ད་བླ་མ་དེ་སངས་རྒྱས་མིན་ན་ཨ་ནི་ག་ཁྱོན་ནས་འགྲོ་ས་མི་འདུག་བསམ་བསམ་ཞིག་རེད་བ། ད་དཔེར་ན་རོ་ཨ་ལེ་དང་པོ་ད་ཞེ་སྡང་མ་ཤེས་ད། ང་ཚོས་བདེ་ལམ་འགོ་བཙུགས་འོ་དུས་ཙམ་པ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལས་ད་གང་ལྟར་བླ་མ་སངས་རྒྱས་ཡིན་པ་སྒྲུབ་བྱེད་ཀྱི་བར་ཆད་ཚང་བར་ཆད་སླེབས་འོང་དུས་ཁག་པོ་རེད། རེད་དེ་ཡིན་ན་ད་བླ་མ་སངས་རྒྱས་སུ་ལྟ་བ་ལ་ལྟ་སྟངས་རེད། དེ་ག་རེ་ལྟ་བ་ཟེར་ན་བླ་མ་སངས་རྒྱས་ཡིན་པ་སྒྲུབ་བྱེད་ཀྱི་རིགས་པ་དང་ལུང་རོ། འོ་ད་དཔེ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་བླ་མ་སངས་རྒྱས་ཡིན་པ་ཨ་ནི་ག་རེ་འོ་དུ་སེ་ངེས་པ་ཞིག་རྙེད་པ་བྱས་ནས་ཨ་ནི་ག་བླ་མ་སངས་རྒྱས་ཡིན་པ་མཐོང་ཐུབ་ཡོང་དགོས་རེད་བ། གང་ལྟར། ད་དཔེར་ན་རེད་བ། གལ་སྲིད་ད་བླ་མ་དེ་སངས་རྒྱས་མེད་པ་ཡིན་ན། ད་དེ་སྔ་བོད་ལ་སངས་རྒྱས་གྲངས་མེད་ཅིག་བྱོན་ཚར་རེད། སངས་རྒྱས་གྲངས་མེད་བྱོན་པ་དེ་ཚོ་གང་ག་ང་ཚོའི་སེམས་ཅན་གྱི་ཆེད་དུ་ལས་ཨ་ནི་སངས་རྒྱས་པ་ཅང་ནས་རེད་བ། ཐོག་མར་བྱང་ཆུབ་སེམས་བསྐྱེད་དུས་ནས་འགྲོ་བ་སེམས་ཅན་གྱི་དོན་དུ་སེམས་བསྐྱེད་རེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་རིང་ཚོགས་བསགས་བསྡད་དེ་ཨ་དེ་སེམས་ཅན་གྱི་དོན་དུ་ཚོགས་བསགས་རེད། མཐར་མངོན་པར་རྫོགས་པར་སངས་རྒྱས་དེ་ཨ་དེ་སེམས་ཅན་གྱི་ཆེད་དུ་སངས་རྒྱས་རེད་བ། ད་སངས་རྒྱས་ཚར་ནས་ང་ཚོའི་སེམས་ཅན་གྱི་ཆེད་དུ་ད་ག་སངས་རྒྱས་ཚར་ནས། ད་ང་ཚོའི་འགྲོ་བ་སེམས་ཅན་གྱི་དོན་མ་བྱས་པ་ཁྱོན་ཅིག་ཡོང་མི་སྲིད་པ་ཟེར་ན་གྱུར་རོ། ད་སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་ན། ད་བྱེད་སྟངས་སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་སྟངས་འདི་ད་ག་འདྲ་འདྲ་མ་འདྲ་མང་པོ་ཅིག་ཡོད་རེད་དེ། ད་དོན་བྱེད་སྟངས་ཡག་ཤོས་ཟེར་ན་འདྲ་གང་ལྟར་འགྲོ་བ་སེམས་ཅན་ལ་ད་ག་འདྲ་དོན་བྱེད་པ་དོན་བྱེད་སྟངས་ཡག་ཤོས་འདྲ་དེ། ཨ་ནི་ག་རེ་གསུང་གི་མཛད་པ་མཛད་བྱས་ནས་ཨ་ནི་ག་རེ་འོ། དོན་བྱེད་སྟངས་དེ་ད་དོན་བྱེད་སྟངས་ཡག་ཤོས་དེ་ཆགས་ཀྱི་ཡོད་ར། དེ་ད་གསུང་གི་མཛད་པ་མཛད་མཁན་དེ་ད་དུ་པ་རྩེ་དང་། ཨ་ནི་རང་གི་རང་ལ་རོགས་ག་འདྲ་ད་བླང་དོར་གྱི་གནས་སྟོན་མཁན་གྱི་བླ་མ་དེ་མ་གཏོགས་གཞན་དེ་ལས་ཟུར་དུ་བཀྱག་མི་འདུག་བ། དེ་མེད་དུ་ཨོ་ད་འདི་ད་ང་རང་གི་ད་ག་འདྲ་སངས་རྒྱས་ཡིན་པ་ངོ་འཕྲོད་མི་འདུག་མ་གཏོགས་ཅིག་ད་འདི་ད་སངས་རྒྱས་མ་གཏོགས་འགྲོ་ས་མི་འདུག་ད་དེ་མ་ཡིན་ན་དེ་ལས་གཞན་པའི་སངས་རྒྱས་ཟེར་ཡ་ཅིག་ཕལ་ཆེར་ཡོད་ས་མ་རེད། རེད་བ། གལ་སྲིད་འདི་སངས་རྒྱས་མ་ཡིན་ན་ཨ་ནི་སངས་རྒྱས་ཀྱིས་ང་གི་དོན་བྱེད་ལབ་འོ་ན་དོན་བྱེད་སྟངས་ཀྱང་མི་འདུག་བ་ཟེར་ག་ད་སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་ཡ་མཆོག་ཏུ་གྱུར་པ་ཡག་ཤོས་དེ་ནི་ཨ་ནི་ག་རེ། མ་ཆོས་གསུང་བ་དེ་ཡིན་ལབ་གི་རེད། མཛད་པ་ཀུན་ལས་མཆོག་གི་ནི་གསུང་གི་མཛད་པ་ཡིན་ཟེར་ལབ་ཡོད་རེད། འོ་དེ་ཡིན་ད། དེ་མཛད་མཁན་དེ་ནི་བླ་མ་དེ་རེད་ཡ། ད་དེ་བླ་མ་དེ་སངས་རྒྱས་མ་ཡིན་ན་དེ་ནི་ག་རེ། འགྲོ་ས་མི་འདུག་བསམ་བསམ་གྱི་རེད་བ། ད་ག་ན་དེ་སྒྲུབ་བྱེད་ཀྱི་རིགས་པ་གཅིག་རེད། ཨ་ནི་ཡང་ཨ་ནི་བླ་མ་སངས་རྒྱས་སྒྲུབ་བྱེད་ཀྱི་རིགས་པ། ཨོ་ཡང་དེ་ནི་མི་འདྲ་མང་པོ་ཡོད་རེད། ཨ་ནི་ལུང་དེ་འདྲ་མང་པོ་ཡོད་རེད། སངས་རྒྱས་ཀྱི་རེད་བ་དེ། སྙིགས་མའི་དུས་སུ་ལས་ཨ་ནི་ག་རེ་ང་མྱ་ངན་ལས་འདས་པའི་ཚུལ་བསྟན་ནས་ཨ་ནི་ག་སྙིགས་མའི་དུས་སུ་ལ་ང་དང་མཇལ་མ་སོང་བསམ་ནས་ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ང་སློབ་དཔོན་གྱི་གཟུགས་སུ་བསྟན་ནས་ཨ་ནི་ག་དུས་སུ་ཡོང་དགོས་རེད་ཟེར། ད་དེ་འདྲ་གི་ལུང་མང་པོ་ཡོད་རེད། ཨོ་དེ་འདྲ་གི་ལུང་དེ་ཚོ་བསམ་བློ་བཏང་བྱས་ཨ་ནི་ རིགས་པ་གི་ཐོག་མཐའ་སྐོར་རིགས་སྐོར་གི་ཐོག་ནས་ཨ་ནི་ག་རེ་བླ་མ་དེ་སངས་རྒྱས་ཡིན་པ་དེ་སྒྲུབ་བྱེད་ཀྱི་རིགས་པ་བཀོད་བསམ་བློ་གཏོང་བྱས། ཨོ་ད་དེ་སངས་རྒྱས་མ་གཏོགས་འགྲོ་ས་མི་འདུག་བསམ་བསམ་གྱི་སེམས་ནང་ལ་ངེས་པ་རྙེད་སོང་ན་ནི་ག་རེ་ཨོ་ད་དེ་ལ་རྩེ་གཅིག་ཏུ་འཇོག་སྒོམ་བྱས་བྱས་ནས་སྒོམ་གི་ཡོད་རེད་བ། ཨོ་རྒན་འདི་བཀའ་དྲིན་འདི་རེད་ཤག་དེ། བླ་མ་ལ་མ་བསྟེན་པ་སོ་སོ་དེ་འདྲའི་ཆོས་ལ་སྦྱངས་པ་དང་ཨ་ནི་བླ་མ་ལ་བརྟེན་ནས་ཆོས་ལ་སྦྱངས་པ་དེ་གཉིས་ཁྱད་པར་ག་རེ་ཡོད་རེད་ཟེར། ཨོ། ཡ་ཡ། ད་ད་གི་དེ་ཡིན་པ། གང་ལྟར། བླ་མ་ལ་མ་བརྟེན་པ་ཨ་ནི་ག་རེ། སོ་སོ་གི་ཨ་ནི་ག་ཆོས་སྦྱངས་ནས་ཨ་ནི་ག་རེ་ཉམས་མྱོང་ག་རེ་བྱས་ནས་ཤེས་གི་མ་རེད་རེད་བ། ཡིན་གཅིག་མིན་གཉིས་བླ་མ་ལ་བརྟེན་དགོས་པ་ག་རེ་རེད་ཟེར་གྱི་རེད་བ། དྲི་བ་དེ་རེད་བ། ཨོ་ད་དེ་བྱེད་དུས། འདི་རེད་བ། འདི་རེད། སྔོན་གྱི་ལོ་རྒྱུས་མང་པོ་ནང་གང་ལྟར་གྱི་བླ་མ་བསྟེན་པ་ཉམས་རྟོགས་རྒྱུད་ལ་མི་སྐྱེ་བ་ད་གང་རྒྱུ་ག་རེ། ཉི་མའི་འོད་ད་དེ་བོད་ལ་ནི་སྤྲ་བ་ཟེར་གྱི་རེད། འོ་དེ་ཉི་མའི་འོད་ཟེར་དང་སྤྲ་བ་གཉིས་ཀྱི་བར་དུ་ལ་མེ་ཤེལ་དུ་འཇུག་དགོས་རེད་མ་གཏོགས་ཀྱི་མེ་ཤེལ་དུ་མ་བཅུག་ན་དེ་ནི་ག་རེ། སྤྲ་བ་དེ་ལ་མེ་མི་འབར། ནང་ཡིན་ཞིང་གང་ལྟར། སངས་རྒྱས་ཀྱི་གསུང་གི་གདམས་པ་དེ་དང་ཨ་ནི་ག་རེ་གི་སློབ་མ་གཉིས་ཀྱི་བར་དུ་ལ་ཨ་ནི་ག་བླ་མ་ཅིག་འཇུག་དགོས་རེད་མ་གཏོགས་ཀྱི་བླ་མ་ཅིག་མ་འཇུག་ཨ་ནི་ག་རེ། སངས་རྒྱས་ཀྱི་གསུང་གི་བྱིན་རླབས་དེ་ཨ་ནི་སློབ་མ་རྒྱུད་ལ་འཇུག་ཐུབ་ཀྱི་མ་རེད་ཟེར་ལ་ན་དུ་གསུངས་འདུག་གང་གི་ཆོས་དེ་གི་གང་དག་ག་རེ་ཟེར་ད། ཞེས་རོ། སྤྱོད་པའི་བྱིན་རླབས་འདྲ་གཅིག་ད་བླ་མ་ལ་བརྟེན་ནས་ཡོང་དགོས་མ་གཏོགས་ཀྱི་སོ་སོ་རང་གི་དོན་དག་ཤེས་པ་ཙམ་གྱིས་རང་གི་ཨ་ནི་ག་རེ་རྒྱུད་ལ་ཕན་པ་དེ། Okay, ཐུགས་རྗེ་ཆེ་དགེ་བཤེས་ལགས། I think ད་རིང་time མི་འདུག Then ད་ལྟ dedication or 连长你要跟葛西说吗？因为现在已经是葛西吃饭要晚餐的时间喽。 ཨོ་རྒན་ད་དེ་རིང་དུས་ཚོད་སང་ས་དེ་ཁ་རྒན་ཞི་ལ་ཆོན་གྱི་དུས་ཚོད་ཕེབས་རན་འདུག་དེ་བསྔོ་བ་བྱ་བཞག་ག་རེ་བྱ་ཟེར། ད་ཡིག་དྲི་བ་དེ་ལན་ཏག་ཏག་འབྲི་ཡོད་ན། ད་ལྟ་ཡག་པོ་ཞིག་བསྐུར་འདིར་ཡག་པོ་ཁྱེར་ནས་ཚོར་ན་ཡག་པོ་ཞིག་སླེབས་མ་ཡག་པོ་རེད་ཟེར། ནི་རྒན་རྗེས་མ་དེ་ཡང་བསྐྱར་གསུངས་ན་ཕལ་ཆེར་འགྲིག་ས་རེད་བསམ། ང་ཡ་ད་ནི་བསྔོ་བ་རྒྱག་ཡིན་འགྲིག་འདུག་ལ་ཨང་དེ་ག་རང་། ལགས་སོ་ལགས་སོ།